ངེས་པར་གུ་ལུས་ནོར་འཕྲོག་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་ངར་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐའ་དག་ཤོག། བསྐལ་པ་བྱེ་བ་བསམ་མི་ཐུབ། ཆོས་བསྟན་འཛིན་གྱི་ཤུགས་གྱུར་ཅིག། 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 ཨོ་ད་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བ་འཆད་ཁྲིད་བྱེད་པའི་དུས་ཚོད་འདིར་འཁེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ད་ཁ་སང་འཆད་ཁྲིད་བྱེད་པའི་འཕྲོ་དེ་ནས་མར་ཨ་ནི་ངས་མུ་མཐུད་ནས་ཞུ་ཡ་ཡིན། དེ་ནི་རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གསན་རོགས་གནང་། དེ་ནས་ག་རེ་ཟེར་དགོས་རེད། ད་ང་རང་ཚོ་ད་རེས་གྲངས་ཅན་གྱི་ད་ང་ཚོ་གྲངས་ཅན་གྱི་གྲུབ་མཐའི་རྣམ་གཞག་ཅིག་ཡོད་རེད་བ། གྲངས་ཅན་གྱི་གྲུབ་མཐའི་རྣམ་གཞག་དེ་ཨ་ནི་ཁ་སང་སྔོན་མའི་གི་ད་ཞུ་འཕྲོ་དེ་ནས་ཞུ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ད་གྲངས་ཅན་ཁོ་རང་གི་ཤེས་བྱ་25འི་རྣམ་གཞག་བྱེད་དགོས་ཡ་གི་གནད་འགག་གཙོ་བོ་དེ་གང་ལ་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་འཁོར་བ་འཇུག་ལྡོག། འཁོར་བ་འཇུག་ལྡོག། དཔེར་ན་ང་ཚོ་ནང་པ་འདྲ་པོ་ཅིག་ཡིན་ན། ཨ་ནི་རྟེན་འབྲེལ་ཡན་ལག་12དེ་ལ་ལུགས་འབྱུང་ལུགས་ལྡོག་སྒོ་ནས་འཁོར་བ་ལས་ལུགས་འབྱུང་དེ་འཁོར་བ་ལས་མར་འཁོར་ཚུལ་གཅིག་དང་། ལུགས་ལྡོག་དེ་འཁོར་བ་ལས་ཕར་ལྡོག་ཚུལ་གཅིག་གསུང་ཡ་ཅིག་ཡོད་རེད་པ། དེ་ནང་བཞིན་གཅིག་ནས་གྲངས་ཅན་གྱི་བྱས་ན་ཡང་ཤེས་བྱ་25ཤེས་བྱ་འོག་ཏུ་ནས་ཨ་ནི་དེའི་ཐོག་ནས་མར་འཁོར་བ་ལ་འཇུག་པའི་རིམ་པ་གཅིག་དང་། འཁོར་བ་ལས་ལྡོག་པའི་རིམ་པ། དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁ་སང་ཞུས་པ་ནང་བཞིན་འཁོར་བ་ལ་མར་འཇུག་པའི་རིམ་པ་དེ་ཁ་སང་ཞུས་ཚར་བ་ཡིན། ནད་གཞི་གཙོ་བོ་ལ་བརྟེན་ནས་བློ་སྒོ་ཆེན་པོ་བྱས། བློ་སྒོ་ཆེན་པོ་གིས་ད་ང་རྒྱལ་བྱས། དེ་ནས་ང་རྒྱལ་ལ་རིགས་གསུམ་ཡོད་པའི་ནང་ནས་ད་མུན་པ་ཅན་གྱི་ང་རྒྱལ་གྱིས་ད་རྣམ་འགྱུར་ཅན་གྱི་ང་རྒྱལ་གལ་སྲིད་ཅིག་སོང་བ་ཡིན་ན། ཨ་ནི་དེ་ལ་བརྟེན་ནས་དད་སོགས་ལྔ་དང་། དེའི་གཞུག་གུ་དེ་ལ་འབྱུང་བ་ལྔ། སྙིང་སྟོབས་ཅན་གྱི་ང་རྒྱལ་ཅིག་སོང་བ་ཡིན་ན་ད་དབང་པོ་18ལ་སོགས་པ། དེ་འདྲའི་མར་འཇུག་ཡག་རིམ་པ་དེ་ལ་འཁོར་བ་ལ་འཇུག་པའི་རིམ་པ་ཟེར་གྱི་ཡོད་རེད། ད་འཁོར་བ་ལས་ལྡོག་པའི་རིམ་པ། དེ་འཁོར་བ་ལ་འཇུག་པའི་རིམ་པ་ཟེར་གྱི་ཡོད་རེད། ད་འཁོར་བ་ལས་མར་ལྡོག་འོང་དུས་སྐབས་ལ་མར་ཅི་རིགས་ཇི་མ་ཇི་བཞིན་ཡར་ལྡོག་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་བྱ་25འི་རྣམ་གཞག་བྱེད་ཡ་དེ་གཙོ་བོ་དེ་འཁོར་བ་འཇུག་ལྡོག་གི་རིམ་པ་ངོས་འཛིན་བྱེད་པའི་ཆེད་དུ་གསུངས་ཡོད་རེད། ག་རེ་ཟེར་དགོས་རེད། ཨ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ཤེས་བྱ་25འི་ནང་ནས་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་ཨ་ནི་མ་གཏོགས་པའི་ཤེས་བྱ་གཞན་པ་ཡོངས་རྫོགས་དེ་རྫུན་མ་རེད་ཟེར་བ་རེད། གྲངས་ཅན་གྱིས། དཔེ་མ་སྲིད་ཡག་པོ་ཡོད་རེད། གྲངས་ཅན་གྱི་བཤད་པ་དེ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། ག་འདྲས་སེ་རྫུན་མ་རེད་ཟེར་དུས་སྐབས་ལ་དཔེར་ན་ང་ཚོ་མིག་འཕྲུལ་བསྟན་པ་ནང་བཞིན་རེད། ཨ་ནི་མིག་འཕྲུལ་བསྟན་འོང་དུས་ཙང་ནས་ག་རེ་དགོས་རེད་ཟེར་ན། མིག་འཕྲུལ་བསྟན་མཁན་གྱི་གང་ཟག་ཞིག་དགོས་རེད་བ། དེའི་གི་ཚབ་ཀྱི་བཟོ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བདག་ཤེས་རིག་སྐྱེས་བུ་ཆགས་བསྡད་ཡོད་རེད། ད་མིག་འཕྲུལ་བསྟན་པ་ལ་མིག་འཕྲུལ་བསྟན་ཡག་གི་རྫས་ཅིག་དགོས་རེད་བ། མིག་འཕྲུལ་ཕར་སྟོན་ཡག་གི་ཕ་གི་རྫས་ཅིག་དགོས་རེད་བ། རྫས་དེ་གི་ཐོག་ནས་མིག་འཕྲུལ་བསྟན་གྱི་ཡོད་དུས་རྫས་དེ་སྤྱི་གཙོ་བོ་གི་བཟོ་འདྲ་པོ་དེ་རེད། ད་མིག་འཕྲུལ་སྟོན་མཁན་གྱི་གང་ཟག་དེ་གི་རྫས་དེ་ལ་བརྟེན་ནས་མིག་འཕྲུལ་བསྟན་འོང་དུས་ཕར་ཕྱོགས་མིག་འཕྲུལ་བསྟན་ས་གི་ལྟད་མོ་ལྟ་མཁན་དེ་ཚོ་ག་ཚོད་མགོ་སྐོར་བཏང་ཐུབ་ཐུབ་ཅིག་རེད་བ། སེམས་དགའ་ཡག་གི་མིག་འཕྲུལ་བསྟན་དགོས་ཀྱི་ཡོད་ན་འདྲ། སེམས་སྐྱོ་ཡག་གི་མིག་འཕྲུལ་བསྟན་དགོས་ཀྱི་ཡོད་ན་འདྲ། ཨ་ནི་དེ་འདྲའི་བྱས་ནས་པས་ཁོ་རང་ཚོ་ག་རེ་ཟེར་དགོས་རེད། ག་ཚོད་ཚོད་ཅིག་གིས་ཨ་ནི་མགོ་སྐོར་བཏང་ཐུབ་ཐུབ་ཀྱི་བར་དུ་ཨ་ནི་མིག་འཕྲུལ་འདྲ་མི་འདྲ་བསྟན་དགོས་རེད་བ། དེའི་གི་བཟོ་འདྲ་པོ་བྱས་བྱས་ཨ་ནི་ང་ཚོ་བདག་ཤེས་རིག་གི་སྐྱེས་བུ་དང་སྤྱི་གཙོ་བོ་གཉིས་ཚོགས་པ་ལ་བརྟེན་ནས་ཨ་ནི་ང་རྒྱལ་ནས་འགོ་ཚུགས་ཏེ། བློ་སྒོ་ཆེན་པོ་ནས་འགོ་ཚུགས་ཏེ་འདུག་ཟེར་ནས་འབྲས་བུ་རིམ་པ་བཞིན་དུ་བྲི་ཡ་དེ་རྫུན་མ་རེད་ཟེར་བ་རེད། ཡིན་ཡང་དེ་རྦད་དེ་ཁོ་རང་རྫུན་མ་རེད་ཟེར་གྱི་ཡོད་རེད་ད་གྲངས་ཅན་གྱིས། གྲངས་ཅན་གྱིས་རྦད་དེ་རྫུན་མ་རེད་ཟེར་གྱི་ཡོད་རེད། དེ་ག་དེ་གང་ག་རྫུན་རེད་ཟེར་གྱི་ཡོད་རེད། ཨ་ནི་དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད། ང་ཚོ་སྒྱུ་མ་མཁན་གྱིས་དེ་ནི་དཔེ་མིག་འཕྲུལ་བསྟན་པ་ནང་བཞིན་རེད་ཟེར་གྱི་ཡོད་རེད། ད་འདི་མིག་འཕྲུལ་དེ་ག་རེ་ཟེར་དགོས་རེད། སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་གིས་སྟོན་མ་ཐུབ་ཡག་གི་ཐབས་ཤེས་དེ་ག་རེ་ཡོད་རེད་པས་ཟེར་ན། མིག་འཕྲུལ་མུ་མཐུད་ནས་སྟོན་མ་ཐུབ་ཡག་གི་ཐབས་ཤེས་དེ་ག་རེ་ཡོད་རེད་ཟེར་ན། དེ་མཚུངས་པ་དུ་ཞུས་ན། ད་དེ་ག་རེ་ཟེར་དགོས་རེད། ཕ་གི་དཔེ་ལ་ཕར་སྦྱར། དོན་ལ་ཕར་སྦྱར་འོང་དུས་ཙ་ནས་ད་འདི་སྤྱི་གཙོ་བོ་དང་བདག་ལ་ཕར་སྦྱར་དུས་ཙ་ནས་ཡང་སྤྱི་གཙོ་བོ་དང་བདག་མ་གཏོགས་པའི་གི་ཨ་ནི་ཤེས་བྱ་ལྷག་མ་ཡོངས་སུ་རྫོགས་པ་དེ་རྫུན་མ་དང་བདེན་པ་མ་ཡིན་པ་རྫུན་མ་རེད། ད་གིན་སྒྱུ་མ་མཁན་གྱིས་ད་མིག་འཕྲུལ་བསྟན་མཁན་གྱིས་ད་མིག་འཕྲུལ་བསྟན་བཞག་འཇུག་ཕྱིན་ནང་བཞིན་དེ་རེད་ཟེར་གོ། དཔེར་ན་ད་ལྟ་ང་རང་ཚོ་མཐོང་བསྡད་པའི་ཅིག་འཁོར་བ་དང་བདེ་སྡུག་མྱོང་ས་གི་གཞི་དང་རི་ར་བ་ཁོང་ཆུ་དང་དེ་གས་དེ་ཡོངས་སུ་རྫོགས་པ་དེ་བདག་དང་གཙོ་བོ་གཉིས་ཀྱིས་ཨ་ནི་ང་ཚོ་སྤྲུལ་བཞག་འཇུག་ཅིག་རེད། དེ་རྫུན་མ་ཅིག་སྤྲུལ་བཞག་འཇུག་ཅིག་རེད། ཡིན་ནའི་ང་རང་ཚོ་གིས་ད་དེ་རྫུན་མ་ལ་རྫུན་མ་མ་མཐོང་བ་བྱས་ནས་དངོས་གནས་རེད། འཁོར་བ་དངོས་གནས་རེད། རེད་བ། བདེ་བ་སྐྱེ་ས་གི་ཡུལ་དངོས་གནས་རེད། སྡུག་བསྔལ་འབྱུང་ས་ཡུལ་དངོས་གནས་རེད་ཟེར་འདུག་ཟེར་ནས་སེམས་ཀྱི་གཏིང་ནས་ཞེན་པ་ནང་བཞིན་ཞེན་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ངན་སྤྱོད་ལྟས་ངན་གྱི་གང་ཟག་དེ་གིས་དཔེར་ན་ཅིག་དགའ་སྡུག་གི་འཚོ་བ་ཡོད་ས་གི་ཡུལ་བསྐྲུན་འོང་དུས་ཙ་ནས་ད་མི་གི་ལྟད་མོ་ལྟ་མཁན་མང་པོ་ཅིག་གིས་དེ་དངོས་གནས་རེད་དྲན་ནས་ཨ་ནི་ཁོ་པའི་དགའ་བ་དང་གདུང་བ་ཡོང་གི་རེད་བ། དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་ང་ཚོ་ད་ལྟ་འཁོར་བ་ལ་འཁོར་བསྡད་མཁན་གྱི་གང་ཟག་དེ་ཚོ་གིས་དེ་རྫུན་མ་དེ་རྫུན་མའི་གནས་ཚུལ་ཡིན་པ་དེ་མ་མཐོང་བའི་དབང་གིས་ཨ་ནི་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད། ད་འོ་ན་རྫུན་མ་དེ་རྫུན་མའི་གནས་ཚུལ་ཡིན་པ་མཐོང་བ་ལ་ཐབས་ཤེས་ག་རེ་ཡོད་རེད་ཟེར་ན། ད་བླ་མའི་མན་ངག་ལ་བརྟེན་དགོས་རེད་གསུངས་པ་རེད། ད་བླ་མའི་མན་ངག་ལ་ག་འདྲས་བརྟེན་དགོས་རེད་ཟེར་ན། དཔེར་ན་ཏིང་ངེ་འཛིན་སྒོམ་པའི་མན་ངག་སྦྱོང་། དེ་འདྲས་མ་གཏོགས་ཁོང་ཚོ་ལ་བདག་མེད་ཟེར་ཡ་དེ་འདྲས་ཡོད་མ་རེད། ཏིང་ངེ་འཛིན་སྒོམ་པའི་མན་ངག་དེ་སྦྱང་འོང་དུས་སྐབས་ལ་ད་ཁོང་ཚོ་གིས་ཁ་སང་ཞུས་པ་ནང་བཞིན་བྱས་ནས་ཞི་གནས་ཐོབ་རེད་བ། ཞི་གནས་ལ་བརྟེན་ནས་མངོན་ཤེས་ཐོབ། ད་མངོན་ཤེས་ཐོབ་ཚར་དུས་ཙ་ནས་བསམ་གཏན་མངོན་ཤེས་ཀྱི་སེམས་རྟེན་བྱས་ནས་མངོན་ཤེས་ཐོབ་དུས། ད་མངོན་ཤེས་འགྲུབ་ཚར་དུས་ཙ་ནས་དེ་ནས་ག་རེ་ཟེར་དགོས་རེད། ཁོང་ཚོ་གིས་ག་རེ་ཟེར་དགོས་རེད་ཟེར་ན། རྒྱབ་ལོགས་ནས། དེ་ནི་ག་རེ་ཟེར་དགོས་རེད། བདག་གི་འདོད་པའི་ཐོག་ནས་གཙོ་བོའི་གི་ཨ་ནི་རྣམ་ཤེས་ཀྱི་ཚོགས་ཐམས་ཅད་དེ་ང་རྒྱལ་མན་ཆད་ཡོངས་རྫོགས། བློ་གི་ཆེན་པོ་མན་ཆད་ཡོངས་རྫོགས། ཨ་ནི་གཞི་གཙོ་བོའི་གི་ཨ་ནི་སྤྲུལ་གྱི་ཡོད་པ་དེ་མཐོང་ཡོང་དགོས་པ་རེད། མངོན་ཤེས་ཀྱི་ཐོག་ནས། ད་དེ་མཐོང་ཡོང་དུས་ཙ་ནས་དེ་ནི་ག་རེ་ཟེར་དགོས་རེད། ད་སྤྱི་གཙོ་བོ་ཁོ་རང་རྫུས་སྐུ་དེ་སྡོད་ཚར་བ། ད་ཁོ་རྒྱབ་ལོགས་ནས་གཙོ་བོའི་གི་དཔེ་ག་རེ་ཟེར་དགོས་རེད། སྤྲུལ་གྱི་ཡོད་པ། དཔེར་ན་ང་ཚོ་མིག་འཕྲུལ་བལྟས་མཁན་ཅིག་ཡིན་ན། ཨ་ནི་མིག་འཕྲུལ་བལྟས་ས་གི་གང་ཟག་དེ་གིས་མིག་འཕྲུལ་དངོས་གནས་ཡིན་པ་ཧ་མ་གོ་བ་བྱས། དངོས་གནས་རེད་ཤག་སོ་སོ་ཞིག་དྲན་བསྡད་པའི་གནས་སྐབས་དེ་ལ་རྒྱབ་ལོགས་ནས་མིག་འཕྲུལ་བལྟས་མཁན་དེ་གིས་ག་ཚོད་ཡིན་ན་ཡང་རྫུན་མ་མིག་འཕྲུལ་དེ་སྟོན་གྱི་རེད། ད་ནངས་ཉི་མ་གཅིག་ལ་ཨ་ནི་མིག་འཕྲུལ་བལྟས་མཁན་གྱི་གང་ཟག་དེ་གིས་མིག་འཕྲུལ་སྟོན་གྱི་ཡོད་པ་དེ་ཤེས། རྫུན་མ་ཡིན་པ་དེ་ཤེས་སོང་ན་ཨ་ནི་འོག་ལ་མི་དེ་ཚོ་གིས་ཡིད་ཆེས་བྱེད་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ད་གིན་ཨ་ནི་རྒྱབ་ལོགས་ནས་གཞི་གཙོ་བོའི་གི་རྣམ་ཤེས་ཀྱི་ཚོགས་ཐམས་ཅད་དེ་སྤྲོ་བསྡུ་བྱེད་ཀྱི་ཡོད་པ་དེ་མཐོང་ཡོང་དུས་དེ་ག་རེ་གིས་མཐོང་དགོས་རེད་ཟེར་ན་མངོན་ཤེས་ཀྱིས་མཐོང་དགོས་རེད། ད་དེ་མཐོང་སོང་ན་འགྲིག་ཚར་རེད། ད་ཁོང་ཚོ་བྱས་ན་མཐོང་སོང་ན་འགྲིག་ཚར་རེད། གཞི་གཙོ་བོ་ཟེར་ཡ་དེ་ཐོག་མེད་མ་རིག་པའི་ཚབ་རེད་བ། དེ་ང་ཚོ་ནང་པ་བྱས་ན་དེ་མཐོང་སོང་ན་འགྲིག་ཚར་རེད། ང་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་ནང་པ་ལྟ་བུ་ཅིག་ཡིན་ན་ཨ་ནི་འཁོར་བའི་རྩ་བ་དེ་བདག་འཛིན་མ་རིག་པ་ཡིན་པ་མཐོང་བ་ཙམ་གྱིས་ཕན་གྱི་ཡོད་མ་རེད་པ། མཐོང་ཚར་དུས་ཨ་ནི་བདག་འཛིན་མ་རིག་པའི་ཞེན་ཡུལ་མེད་པར་རྟོགས་ནས་སྒོམ་བྱས་ཨ་ནི་བདག་འཛིན་མ་རིག་པ་ཟད་དགོས་རེད་པ། ཁོང་ཚོ་དེ་འདྲའི་དགོས་ཀྱི་ཡོད་མ་རེད། འཁོར་བའི་རྩ་བ་ཡིན་དེ་ངེས་ཀྱི་གཞི་གཙོ་བོ་དེ་མཐོང་སོང་ན། གཙོ་བོའི་གི་རྣམ་ཤེས་ཀྱི་ཚོགས་ཐམས་ཅད་སྤྲོ་གི་ཡོད་པ་དེ་མཐོང་སོང་ན། ད་སྤྲོ་གཙོ་བོ་དེ་ནི་ཉི་མ་དེ་ནི་རྫུས་སྐུ་བསྡུས་འགྲོ་གི་རེད་བ། ད་རྫུས་སྐུ་བསྡུས་སོང་ན་ད་ད་གིན་སྐྱེ་བའི་རིམ་པ་ལས་ལྡོག་སྟེ་ཡང་མཐོང་དགོས་རེད། དཔེར་ན་ཆ་བཞག་ན་ངས་དཔེ་བཞག་ན། འབྱུང་བ་ལྔ་དེ་ཚོ་ལྔ་ལ་ཐིམ། དེ་ཚོ་ལྔ་དེ་རྣམ་ཤེས་གཅིག་གི་ང་རྒྱལ་ལ་ཐིམ། རྣམ་ཤེས་གཅིག་གི་ང་རྒྱལ་དེ་མུན་པ་གཅིག་གི་ང་རྒྱལ་ལ་ཐིམ། མུན་པ་གཅིག་གི་ང་རྒྱལ་དེ་བློ་གི་ཆེན་པོ་ལ་ཐིམ། བློ་གི་ཆེན་པོ་གཙོ་བོ་ལ་ཡང་ཐིམ། དེ་ནང་བཞིན་དབང་པོ་གཅིག་གཅིག་དེ་སྙིང་སྟོབས་གཅིག་གི་ང་རྒྱལ་ལ་ཐིམ། སྙིང་སྟོབས་གཅིག་གི་ང་རྒྱལ་དེ་མུན་པ་གཅིག་གི་ང་རྒྱལ་ལ་ཐིམ། དེ་ཨ་ནི་བློ་གི་ཆེན་པོ་ལ་ཐིམ། ཚུར་གཙོ་བོ་ལ་ཡང་ཐིམ་འགྲོ་རེད། ད་དེ་ཐིམ་ཡག་རྫོགས་སོང་ན་ཁོང་ཚོ་ཐར་པ་ཐོབ་འགྲོ་རེད། ཐོབ་ཚར་དུས་ད་ག་རེ་ལྷག་རེད། གཞི་གཙོ་བོ་དང་བདག་གཉིས་མ་གཏོགས་ལྷག་གི་མ་རེད། ད་གཞི་གཙོ་བོ་དང་བདག་གཉིས་དེ་ག་དུས་ཡིན་ན་ཡང་བརྟན་པོ་རེད། དེ་འདྲ་ཡིན་ཙང་ཁ་སང་ཞུས་སོང་ང་། གཞི་ཉི་ཤུ་རྩ་ལྔའི་ནང་ནས་བདག་དང་གཙོ་བོ་གཉིས་པོ་དེ་དོན་དམ་པ་རེད། བདེན་པ་རེད། གཞན་རྣམས་རྫུན་པ་རེད་ཟེར་དགོས་ཡ་དེ་དེ་འཁོར་བ་མཇུག་ཐོག་གཉིས་ཀའི་གནས་སྐབས་སུ་གཙོ་བོ་དང་བདག་གཉིས་བརྟན་པོ་གནས་དགོས་པ་རེད། འདུག་སེ་ནི་ཐར་པ་ཐོབ་འགྲོ་དགོས་རེད། གང་ཅི་ནི་འཁོར་བ་ལས་ལྡོག་པའི་དུས་ཙ་ནི། མར་སྐྱེ་བའི་རིམ་པ་གང་ཅི་ཅིག་ཡིན་ན་ཡང་དེ་ནང་བཞིན་ཡར་ལྡོག་དགོས་རེད། འོག་ནས་ཡར་ལྡོག་དགོས་རེད། ད་ཁོང་ཚོ་བྱས་ན། སྐད་ཆ་རྡོག་རྡོག་གཅིག་བཤད་ན་དེ་རེད་བསམ། ཁ་སང་དེ་ཞུས་པ་རེད་པ། ཤེས་བྱ་25འི་ནང་ནས་ཨ་ནི་བདག་དང་གཙོ་བོ་གཉིས་པོ་དེ་དོན་དམ་པའི་བདེན་པ་ཡིན་ཟེར་ནས་ཞུ་དགོས་གནད་འགག་དེ་དེ་རེད། ད་ཁོ་བདག་དང་གཙོ་བོ་གཉིས་པོ་དེ་རྗེས་མ་ལྡོག་དུས་ཙ་ནས་ཡང་ད་ག་རང་ལྷག་འགྲོ་གི་རེད། བདག་དང་གཙོ་བོ་གཉིས་མ་གཏོགས་པའི་ཤེས་བྱ་གཞན་པ་ཡོངས་སུ་ལྡོག་འགྲོ་དུས། བདག་དང་གཙོ་བོ་གཉིས་པོ་དེ་འཁོར་བ་ལ་འཇུག་པའི་གནས་སྐབས་སུ་ཡང་ལྷག་གི་རེད་ལ། འཁོར་བ་ལས་ལྡོག་པའི་གནས་སྐབས་སུ་ཡང་བརྟན་པོ་ལྷག་པ་ཡིན་ཙང་། དེ་དངོས་གནས་བདེན་པ་རེད། དོན་དམ་པ་རེད། དངོས་གནས་ལ་ཡོད་ངེས་དེ་རེད་ཟེར་གོ་ད། དེ་མ་ཡིན་པའི་གཞན་པ་དེ་ག་དེ་རྫུན་པ་རེད་ཟེར་གོ་ད། གཙོ་བོའི་མར་མིག་འཕྲུལ་བསྟན་པ་ནང་བཞིན་སྤྲུལ་བཞག་རྒྱུ་ཅིག་ཡིན་ཙང་། མངོན་ཤེས་ཀྱི་ཐོག་ནས་མིག་འཕྲུལ་གཙོ་བོའི་གི་མར་སྤྲུལ་བཞག་རྒྱུ་དང་རྒྱབ་ལོགས་ནས་གཙོ་བོའི་གི་ཅིག་ཆོ་འཕྲུལ་གྱི་ཐོག་ནས་མར་སྤྲུལ་བཞག་རྒྱུ་ཡིན་པ་དེ་མཐོང་འོང་དུས་ཙ་ནས་ཨ་ནི། གཙོ་བོའི་གི་དེ་སྤྲུལ་ཡ་དེ་མཚམས་བཞག་ནས། དེ་ནས་འོག་ནས་ཡར་བསྡུ་འགྲོ་གི་རེད་ཟེར། ད་དེ་གཙོ་བོ་དེ་གསུང་གི་ཡོད་རེད་བ། དེ་བྱས་ད་ཨ་ནི་ང་ཚོ་བློ་བདེར་གཟིགས་ཨ། རྣམ་པ་ཚོ་ཚང་མས་བློ་བདེར་གཟིགས་རོགས་གནང་། ཁ་སང་ག་རེ་ཟེར་དགོས་རེད། ཁ་སང་དེ་འདི་འདྲ་གསུངས་ཞུས་ཡིན་པ། རྣམ་འགྱུར་གྱི་རྣམ་འགྱུར་རྣམས་ཟེར། ད་རྣམ་འགྱུར་རྣམས་རྩ་བའི་རང་བཞིན་གྱིས་སྤྲུལ་པའི་ཚུལ་མ་ཤེས་པའི་དབང་གིས་འཁོར་བ་ལ་འཁོར་བར་འདོད་དོ་ཟེར་དེ་ད་ལྟ་ཞུ་ཡ་དེ་རེད། རྣམ་འགྱུར་གྱི་ཚོགས་ཐམས་ཅད་དེ་ཨ་ནི་གཞི་གཙོ་བོའི་གི་མར་ཨ་ནི་ག་རེ་ཟེར་དགོས་རེད། སྒྱུ་མ་མཁན་གྱི་ཨ་ནི་ཕ་གི་མིག་འཕྲུལ་བསྟན་པ་ནང་བཞིན་སྤྲུལ་པའི་ཚུལ་དེ་མ་ཤེས་པའི་དབང་གིས་འཁོར་བ་ལ་འཁོར་བ་རེད། ད་འོ་ན་འཁོར་བ་དེ་ལས་ལྡོག་པའི་ཐབས་ག་རེ་ཡོད་རེད་ཟེར་ན། ནམ་ཞིག་བླ་མས་ཉེ་བར་བསྟན་པའི་མན་ངག་ཐེག་པ་ལ་བརྟེན་ནས་རྣམ་འགྱུར་འདི་དག་རང་བཞིན་གྱིས་གྲུབ་པ་ཙམ་དུ་ཟད་དོ། རང་བཞིན་ཟེར་དེ་རེད་ད། གཞི་གཙོ་བོའི་གི་གྲུབ་པ་ཡིན་པ་དེ་མཐོང་འོང་དུས། གཞི་གཙོ་བོའི་གི་རྒྱ་ལོ་ནི་མ་སྤྲུལ་བྱང་ཆུབ་བསྟན་པ་མཐོང་འོང་དུས། ཞེས་ངེས་ཤེས་ལྷག་པ་སྐྱེས་པ་ན་ཨ་ནི། རིམ་གྱིས་ཡིད་ལ་ཆགས་པ་དང་བྲལ་བ་དེའི་ཚེ་བསམ་གཏན་ལ་བརྟེན་ནས་ལྷ་ཡི་མིག་ངེས་ཤེས་མིག་སྐྱེས་ཏེ། ཨ་ནི་མངོན་ཤེས་ཀྱི་གཙོ་བོ་ལ་ལྟོས་པ་ན་ཨ་ནི་ད། མངོན་སུམ་དུ་མཐོང་ཡོང་གི་རེད། མངོན་ཤེས་ཐོབ་དེ། གཙོ་བོ་དེ་ཨ་ནི་གཞན་གྱི་བུད་མེད་ལྟར་ངོ་ཚ་བའི་རྐྱེན་ཏེ། ཟེར་དུས་སྐབས་ལ་སྤྱིར་བཏང་གི་གཞི་གཙོ་བོ་དེ་གང་ཟག་མ་རེད། གཞི་གཙོ་བོ་དེ་ག་རེ་ཟེར་དགོས་རེད། བེམ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་། ང་ཚོ་དཔེ་ཆ་གཞན་པ་དེ་ཚོ་ནང་ལ་ཨ་ནི་རང་བཞིན་བེམ་པོ་ཡིན་ཡང་སྐྱེས་པའི་ཚུལ་གྱིས་ངོ་ཚ་བ་ལྟར་ཟེར་དུས་སྐབས་ལ། གཞན་གྱི་བུད་མེད་ལྟར་ངོ་ཚ་བའི་རྐྱེན་ཏེ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ཚོ། གཞན་གྱི་བུད་མེད་ལྟར་ངོ་ཚ་བ་ཅི་སྟེ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན། མི་མང་པོ་ཅིག་འདྲིས་མེད་འཇོག་ཡིན་ན། ཨ་ནི་ང་ཚོ། ག་སོགས་རེད། གང་ཟག་གཞན་པ་དེ་འདྲའི་ངོ་མི་ཤེས་ཀྱི་དེ་འདྲའི་གི་ཕ་གིའི་ཁ་ཐུག་ཨ་ནི་བུད་མེད་འདྲ་པོ་དེ་འདྲ་ལྟ་འོང་དུས་ཙ་ནས་ཨ་ནི་ཕ་གི་མ་བདེ་བ་ཆགས་འགྲོ་བ་ཞིག་ར། དེ་ནང་བཞིན། ཨ་ནི་གཙོ་བོ་དེ་ཨ་ནི་ངོ་ཚ་འགྲོ་གི་རེད། ད་ངོ་ཚ་ཟེར་དུས་ཁོ་གང་ཟག་མ་རེད་དེ། གང་ལྟར་ཀྱང་སྟབས་མ་བདེ་བ་འདྲ་པོ་ཅིག་ཆགས་འགྲོ་གི་རེད། ཁོ་རང་གི་ཨ་ནི་རྣམ་འགྱུར་གྱི་ཚུལ་དེ་འདྲ་སྤྲུལ་གྱི་ཡོད་པ་དེ། ཨ་ནི་ད་མངོན་ཤེས་ཀྱི་ཐོག་ནས་གསལ་པོ་ཅིག་མཐོང་ཚར་དུས། ཨ་ནི་ད་ཁོ་རང་གི་རྫུན་མ་འདྲ་པོ་དེ་རྗེན་པ་མཐོང་འགྲོ་ར། དེ་མཐོང་འགྲོ་དུས་ཙ་ནས་ཨ་ནི་གཙོ་བོ་དེ་གཞན་གྱི་བུད་མེད་ལྟར་ངོ་ཚ་བ་བྱས་ནས་དེ་དཔེ་རེད་ད། དེ་ནས་རྣམ་འགྱུར་རྣམས་ཉེ་བར་བསྡུས་ཏེ་ཟེར་ད། ད་བསྡུས་སྟངས་དེ་ད་གིན་ཞུས་པ་ནང་བཞིན་འོག་ནས་ཡང་བསྡུས་པ་དེ་རེད། དེ་ཅིག་ཞུས་ན། ད་རྣམ་འགྱུར་གྱི་ཚུལ་ཐམས་ཅད་དེ་བསྡུས་ཡོང་དུས་ཙ་ནས་ད། བདག་ལ་ཅ་ལག་ག་རེ་ལྷག་གི་རེད་ཟེར་ན། རང་བཞིན་གཅིག་པུ་ལྷག་གི་རེད་ཟེར། ད་རང་བཞིན་ཟེར་ཡ་དེ་གཙོ་བོ་རེད་ད། གཞི་གཙོ་བོ་གཅིག་པུ་ལྷག་གི་རེད་ཟེར། བདག་ཡན་གར་དུ་གནས་ཤིང་རང་བཞིན་ཡན་གར་དུ་གནས་ཤིང་ཟེར་ཡ་དེ། བདག་དང་མཉམ་དུ་རང་བཞིན་ཡན་གར་གནས་པ་མ་གཏོགས་གཞན་པ་གང་ལྷག་གི་མ་རེད་ཟེར་བ་ད། བདག་དང་ལྷན་ཅིག་ཏུ་ཅ་ལག་གཅིག་ལྷག་གི་རེད། དེ་ག་རེ་ལྷག་གི་རེད་ཟེར་ན། རང་བཞིན་དེ་ལྷག་གི་རེད། གཙོ་བོ་དེ་ལྷག་གི་རེད། དེ་མ་གཏོགས་ཡོངས་རྫོགས་མེད་མཁན་ཆགས་འགྲོ་གི་རེད། ཆ་ཚང་ཡོངས་རྫོགས་གཙང་མ་གཙང་རྐྱང་མེད་མཁན་ཆགས་འགྲོ་གི་རེད། ད་དེ་ཆགས་འོང་དུས་སྐབས་ལ་ག་རེ་ཆགས་ཀྱི་རེད་ཟེར་ན། དེའི་ཚེ་རྣལ་འབྱོར་པའི་བློ་ངོར་ཀུན་རྫོབ་པའི་སྣང་བ་ཐམས་ཅད་རེད་བ་ལོག་སྟེ། སྐྱེས་བུའི་ཡིད་ལ་ལུས་བྱེད་པ་མེད་ཅིང་བྱེད་པ་མེད་པར་གནས་པ་དེའི་ཚེ་ཐར་པ་ཐོབ་བོ། ད་དེ་དུས་བྱ་བ་ཡོངས་རྫོགས་ཆད་འགྲོ་རེད་ད། གང་ཟག་ཁོ་རང་གི་བྱ་བ་ཡོངས་སུ་རྫོགས་པ་ཆད་འགྲོ་རེད་ད། དེ་འདྲ་ཡིན་ཙང་ད་དེ་འདྲའི་གི་གནས་སྐབས་ཀྱི་ཆགས་སོང་ན་ཨ་ནི་གྲངས་ཅན་གྱི་ད་མཐར་ཐུག་གི་ཐར་པ་དེ་ཡིན་ཟེར་ནས་ཁོང་ཚོ་དེ་ཟེར་གྱི་ཡོད་རེད། ད་དེ་ཡན་ཆད་དེ་ང་ཚོ་ག་སོ་རེད། གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ཡོད་པའི་ད་གྲངས་ཅན་གྱི་འགྲེལ་པ་དེ་རྫོགས་པ་རེད། ཡིན་ན་ཡང་ད་གྲུབ་མཐའ་རིན་ཆེན་ཕྲེང་བ་ནང་ལ་ད་དོན་མ་ཐོབ་ཡག་གི་ད་གྲངས་ཅན་གྱི་ད་དུང་ཁོ་རང་ཚོ་གི་ག་རེ་ཟེར་གྲུབ་མཐའ་གལ་ཆེ་ཤོས་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་གྲངས་ཅན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱུ་འབྲས་ངོ་བོ་གཅིག་བཞག་གི་ཡོད་རེད། རྒྱུ་འབྲས་ངོ་བོ་གཅིག་བཞག་པ་ཙམ་དུ་མ་ཟད། ཨ་ནི་རྒྱུ་ཡི་དུས་སུ་འབྲས་བུ་ཡོད་པ་བཞག་གི་ཡོད་རེད། ད་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། རྒྱུ་དུས་སུ་འབྲས་བུ་ཡོད་པ་བཞག་ཡ་དེ། གྲངས་ཅན་གྱི་ང་ཚོ་དེ་གཅིག་རེད། གནད་འགག་གཅིག་རེད། དཔེར་ན་ཆ་བཞག་ན། རྒྱུ་འབྲས་ངོ་བོ་གཅིག་པ་བཞག་མཁན་དེ། ཨ་ནི་ག་རེ་ཟེར་དགོས་རེད། གྲུབ་མཐའ་གཉིས་ཡོད་རེད། གཅིག་དེ་གྲངས་ཅན་ཆགས་བསྡད་ཡོད་རེད། གཞན་པ་དེ་གཅེར་བུ་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་གཅེར་བུ་པས་རྒྱུ་འབྲས་འགའ་ཞིག་ངོ་བོ་གཅིག་པ་བཞག་གི་རེད། རྒྱུ་འབྲས་འགའ་ཞིག་ངོ་བོ་ཐ་དད་བཞག་གི་རེད། ཡིན་ན་ཡང་གྲངས་ཅན་གྱིས་ད་རྒྱུ་འབྲས་ཡིན་ཚར་བའི་གཞུག་གུ་ནས་ངོ་བོ་གཅིག་མ་གཏོགས་ངོ་བོ་ཐ་དད་ཀྱི་རྒྱུ་འབྲས་ཟེར་ནས་རྩ་ནས་ཡོད་མ་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས་ཐ་དད་ལ་ངོ་བོ་ཐ་དད་ཀྱི་རྣམ་གཞག་དེ་མི་བྱེད་པ་རེད། ཆོས་ཐམས་ཅད་ཆོས་ཡོངས་སུ་རྫོགས་པ། ཆོས་ཡོངས་རྫོགས་ངོ་བོ་གཅིག་བཞག་དགོས་རེད། ངོ་བོ་གཅིག་དང་རང་བཞིན་གཅིག་བཞག་དགོས་རེད། འོ་དེ་འདྲ་ཡིན་དུས་ཙང་ནི་ད་དེ་མི་འདྲ་ས་གི་ཁྱད་པར་དེ་དེ་རེད། ངོ་བོ་ཐ་དད་བཞག་དགོས་པ་མ་རེད། གཅེར་བུ་པས་རྒྱུ་འབྲས་ངོ་བོ་གཅིག་པ་གཅིག་བཞག་དགོས་རེད། རྒྱུ་འབྲས་ངོ་བོ་ཐ་དད་གཅིག་བཞག་གི་ཡོད་རེད། དེ་གཅིག་བྱས། གནད་འགག་ཆེ་ཤོས་དེ་རྒྱུ་འབྲས་གཉིས་ངོ་བོ་གཅིག་པ་ཡིན་པ་ཙམ་དུ་མ་ཟད་ཨ་ནི་རྒྱུ་ཡི་དུས་སུ་ཨ་ནི་འབྲས་བུ་ཡོད་པ་བཞག་དགོས་རེད། ད་དེ་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། གྲུབ་མཐའ་གི་ད་དམིགས་བསལ་མ་འདྲ་ས་གཅིག་དེ་རེད། དེ་གྲུབ་མཐའ་རིན་ཆེན་ཕྲེང་བ་ནང་མི་འདུག་བ། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ནི། ཁོ་རང་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི། ས་བོན་གྱི་དུས་སུ་མྱུ་གུ་ཡོད་ཟེར་གྱི་ཡོད་རེད་ད། ང་ཚོ་ས་བོན་ཡོད་རེད་བ། དཔེར་ན་འབྲས་ཀྱི་ས་བོན། དང་པོ་མར་མ་བཏབ་པའི་སྔོན་ལ་མྱུ་གུ་ཁོ་རང་ཡོད་ཟེར་གྱི་ཡོད་རེད་ད། ས་བོན་ཁོ་རང་གི་གནས་སྐབས་སུ་མྱུ་གུ་ཡོད་ཟེར་གྱི་ཡོད་རེད། ཨ་ནི་དངོས་གནས་བྱས་ན་ད་ས་བོན་བཏབ་ནས་ཨ་ནི་ས་བོན་དེ་ལ་བརྟེན་ནས་དེའི་ཉེར་འབྲས་སུ་གྱུར་པའི་མྱུ་གུ་དེ་སྐྱེས་འོང་དུས་བྱས་ནས་མྱུ་གུ་གྲུབ་ཀྱི་ཡོད་རེད་མ་གཏོགས། ཨ་ནི་ས་བོན་དང་པོ་མ་བཏབ་པའི་གོང་དུ་ཐོག་མ་བཏབ་དུས་མྱུ་གུ་ཡོད་དུ་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་གིས་དེ་ཡོད་ཟེར་གྱི་ཡོད་རེད། ཡོད་པའི་རྒྱུ་མཚན་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ས་བོན་གྱི་དུས་སུ་མྱུ་གུ་ཡོད་རེད་དེ། ཡིན་ན་ཡང་མངོན་པར་གསལ་ཡོད་མ་རེད། གསལ་པོ་ཆགས་ཡོད་མ་རེད། ང་རང་ཚོ་ཐ་མལ་པའི་གང་ཟག་གིས་དབང་པོའི་ཤེས་པ་ལ་ཚུར་མཐོང་ཡག་གི་མངོན་གསལ་དོད་པོ་དེ་ཆགས་ཡོད་མ་རེད་མ་གཏོགས། ཡོད་ཀྱི་ཡོད་རེད། གལ་སྲིད་མེད་པ་ཡིན་ན་ཨ་ནི་དེ་ནང་ནས་དོན་ཡོད་མ་རེད། བྱས་ཙང་ས་བོན་ནང་ནས་མྱུ་གུ་ཅིག་དོན་འོང་དུས་སྐབས་ལ་དེ་ནང་ལ་ཡོད་པའི་རྟགས་དེ་དགོས་རེད། དཔེར་ན་ཆ་བཞག་ན་འོ་མའི་དུས་སུ་མར་ཡོད་རེད་ཟེར་གོ་རེད། འོ་མའི་དུས་སུ་ཞོ་ཡོད་རེད་ཟེར་གོ་རེད། ཡིན་ན་ཡང་ཨ་ནི་རྒྱུ་ཡི་འབྲས་བུ་སྐྱེ་དགོས་ཡ་གནད་འགག་དེ། ཨ་ནི་མེད་པ་ཅིག་ཡོད་པ་སྐྱེ་བའི་སྐད་ཆ་མ་རེད། རྒྱུ་གི་འབྲས་བུ་སྐྱེ་ཡ་དེ། གནས་ཚུལ་དེ་བོ་མེད་མཁན་ཅིག་གནས་ཚུལ་དེ་བོ་དེ་བཟོ་ཡོང་དུས་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྐྱེ་ཟེར་གོ་རེད་མ་གཏོགས་སྤྱིར་ན་དང་པོ་ཉིད་ནས་ཡོད་རེད་ཟེར་གོ་རེད། འབྲས་བུ་དེ་ཁོ་རང་རྒྱུ་ཡི་དུས་སུ་ཡོད་རེད་ཟེར་གོ་རེད། དེ་གལ་སྲིད་མེད་པ་ཡིན་ན་འོ་མ་དཀྲུགས་ནས་མར་དེ་གི་འདུག་ཨ། འོ་མ་ལ་དེ་ག་སོ་རེད་དེ་བྱས་པ་ཡིན་ན་ཞོ་ཆགས་གི་འདུག་ཨ། ཨ་ནི་ཆུ་ལས་ཞོ་ཆགས་གི་མི་འདུག་ཨ། ཆུ་དཀྲུགས་པ་ཡིན་ན་མར་དེ་གི་མི་འདུག་ཨ། དེ་ནི་མ་ཐོན་པ་དེ་གར་རྟགས་གར་བསྟན་དགོས་སམ། ཆུ་ནང་ནས་དང་པོ་ཉིད་ནས་ཁོ་རང་མར་མེད་པ་ཡིན་ཙང་དཀྲུགས་ན་མར་དེ་ཡང་གི་ཡོད་མ་རེད། ཨ་ནི་འོ་མ་ནང་དང་པོ་ཉིད་ནས་མར་ཡོད་པ་ཡིན་ཙང་དཀྲུགས་ནས་དོན་ཡང་བྱེད་ཡོད་རེད། དེ་འདྲ་ཡིན་ཙང་འབྲས་བུ་མར་དེ་རྒྱུ་འོ་མའི་དུས་སུ་ཡོད་དགོས་རེད་མ་གཏོགས་གལ་སྲིད་མེད་པ་ཡིན་ན་ཨ་ནི་ཆུ་དཀྲུགས་པ་དང་མར་དཀྲུགས་པ་གཉིས་ག་རེ་དཀྲུགས་པ་ཡིན་ན་ཡང་མར་དེ་རྒྱུ་ཡོད་ངེས་ཤིག་དགོས་རེད། དེ་དོན་ཐུབ་ཀྱི་མི་འདུག་ཨ་ཟེར། ད་དེ་འདྲའི་གི་རིགས་པའི་ཐོག་ནས་ཁོ་རང་འབྲས་བུ་དེ་རྒྱུ་དུས་སུ་ཡོད་པ་བཞག་དགོས་རེད། དཔེར་ན་དེའི་རྣམ་གཞག་དེ། དེ་ནས་སློབ་དཔོན་ཆོས་གྲགས་བཀག་འོང་དུས་སྐབས་ལ་དེ་ནས་སྙིང་རྗེ་པོ་ཞེ་པོ་བཀག་ཡོད་རེད་ཟེར། ད་ལྟ་གང་ཅི་བཀག་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་ནང་ལ་ཨ་ནི་རྩྭ་སོགས་བཙལ་ན་གླང་ཆེན་བརྒྱ། སྔོན་ཚེ་མ་མཐོང་ཡོད་དོ་ཞེས། དེ་སྐད་གྲུབ་ཆེན་ཤུགས་ལས་གཞན། ངོ་མཚར་སྐྱེས་པ་སུ་ཞིག་རྩོད་གསུངས་པ་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་རྒྱུ་དུས་སུ་འབྲས་བུ་ཡོད་པ་ཡིན་ན་དཔེར་ན་རྩྭ་འཇག་མ་གཅིག་མགོ་ལ། རྩྭ་འཇག་མ་གཅིག་མགོ་ལ། ཨ་ནི་འབུ་གྲོག་མ་བརྒྱ། སྲོག་ཆགས་འབུ་གྲོག་མ་བརྒྱ་ཅིག་ཡོད་ན། ད་སྲོག་ཆགས་འབུ་གྲོག་མ་བརྒྱ་དེ་མ་འོངས་པ་ན་གླང་པོ་ཆེ་གི་ཁོ་ངོ་བོ་འགྱུར་ཡ་གི། ལྕགས་ཤིང་མ་གླང་པོ་ཆེ་འགྱུར་བྱེད་ཀྱི་ཨ་ནི་འབུ་གྲོག་མ་བརྒྱ་ཅིག་ཡོད་པ་ཡིན་ན། ད་ཁྱོད་རང་རྒྱུ་ཡི་དུས་སུ་འབྲས་བུ་ཡོད་ཟེར་ནས་གསུང་གི་ཡོད་དུས་ཙ་ནི་ད། ཨ་ནི་རྩྭ་འཇག་མ་གཅིག་སྒང་ལ་ཨ་ནི་འབུ་གྲོག་མ་བརྒྱ་དེ་ཡོད་དུས། ཨ་ནི་རྩྭ་འཇག་མ་གཅིག་སྒང་ལ་གླང་པོ་ཆེ་བརྒྱ་དེ་ཡོད་རེད་པས། རྩྭ་འཇག་མ་བརྒྱ་སྒང་ལ་གླང་པོ་ཆེ་བརྒྱ་དེ་ཡོད་རེད་པས། རྩྭ་འཇག་མ་གཅིག་སྒང་ལ་གླང་པོ་ཆེ་བརྒྱ་དེ་ཡོད་རེད་པས། ག་རེ་ཟེར་ན། སྲོག་ཆགས་གྲོག་མ་བརྒྱ་དེ་ཡོད་རེད་པ། གྲོག་མ་དེ་སྐྱེ་བ་ཕྱི་མ་ལ་ཨ་ནི་གླང་ཆེན་གྱི་རྒྱུ་བྱེད་པའི་གྲོག་མ་བརྒྱ་དེ་ཡོད་དུས། ཁྱེད་རང་རྒྱུ་དེ་འབྲས་བུའི་དུས་སུ་ཡོད་ཟེར་ནས་གསུངས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འབྲས་བུ་དེ་རྒྱུ་ཡི་དུས་སུ་ཡོད་གསུངས་དུས་ཙ་ནི་ད། རྩྭ་རྐང་གཅིག་སྐོར་ལ་དེ་ནི་གླང་པོ་ཆེ་བརྒྱ་ཨ་ནི་ཡོད་དོ་ག་རེ་རེད། ད་ཆོག་གི་རེད་པས། ཆོག་གི་རེད་པས། འོ་དེ་ནི་རེད་ཟེར་ནས་རིགས་པ་དེ་འདྲ་བཏང་པ་རེད། དཔེར་ན་ག་རེ་ཟེར་དགོས་རེད། སློབ་དཔོན་ཞི་བ་ལྷ། ནམ་རྒྱུན་ཉམ་ཆུང་ཞེ་པོ་རེད་བ། ད་ཁོ་ང་ཚོ་ཡང་དཔེ་ཆ་དང་ནང་ནས་ག་རེ་ཟེར་རེད། འབོ་ཤོ་ཚ་བོ་མེད་མཁན་ཉམ་ཆུང་ཞེ་པོ་རེད་བ། ཡིན་ན་མཚམས་མཚམས་ལ་ཨ་ནི་ཅིག་རིགས་པ་བཏང་འོང་དུས་སྐབས་ལ་རིགས་པ་ནག་པོ་དང་ཚ་པོ་དེ་འདྲ་བཏང་ཡོང་འདུག་བ། གྲངས་ཅན་གྱི་འདོད་པ་དེ་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་བཀག་འོང་དུས་སྐབས་ལ་ག་རེ་བཀག་ཡོད་རེད་ཟེར་ན། ད་ཁྱོད་རང་ཨ་ནི་འབྲས་བུ་དེ་རྒྱུ་ཡི་དུས་སུ་གལ་སྲིད་ཡོད་ངེས་པ་དེ་ཡོད་དགོས་ཡོད་ན། ཨ་ནི་ང་ཚོ་རེད་བ། ཅོག་ཙེ་སྒང་ལ་ཨ་ནི་ཁ་ལག་ཞིམ་པོ་གཅིག་གིས་ཨ་ནི་ཅོག་ཙེ་སྒང་ལ་དཔེ་ད་རྒྱ་ཟས་ལེའུ་18་བསྒྲིགས་ནས་བཞག་འོང་དུས་སྐབས་ལ་ད། ཨ་ནི་རྒྱ་ཟས་ལེའུ་18་དེ་ཟས་ཚར་བའི་རྗེས་ལ་རྗེས་མ་ག་རེ་ཆགས་འགྲོ་བ་ཟེར་ན་མི་གཙང་བ་ཆགས་འགྲོ་གི་རེད་བ། ད་མི་གཙང་བ་དེ་དེ་ཟས་དེ་གི་འབྲས་བུ་ཡིན་དུས་ཙ་ནས་ཨ་ནི་རྒྱུ་ཨ་ནི་ཕ་གི་ཅོག་ཙེ་སྒང་ལ་བསྒྲིགས་བཞག་ཆོག་གི་ཁ་ལག་ཞིམ་པོ་དེའི་ནང་ལ་ད། ཁ་ལག་དེ་རྗེས་མ་ཨ་ནི་ག་རེ་ཟེར་དགོས་རེད། མི་གཙང་བའི་ངོ་བོ་ལ་འགྱུར་བསྡད་ཀྱི་གི་དེའི་འབྲས་བུ་མི་གཙང་བ་དེ་དེ་དེ་ཡོད་རེད་པས། དེ་ཡོད་ན་ད་ཁྱེད་རང་ཨ་ནི་རྒྱ་ཟས་ལེའུ་18་ཁ་ལག་ཞིམ་པོ་དེ་ཟ་འོང་དུས་སྐབས་ལ་ད་མི་གཙང་བ་ཟ་བསྡད་རེད་པས་ཟེར་ནས་ད་ཟེར་དེ་བཏང་བ་རེད། དེ་ད་གིན་དེ་ལས་ནག་འདུག་བ། ད་དེའི་ཐོག་ནས་ཨ་ནི་གྲངས་ཅན་གྱི་འདོད་པ་དེ་ཤེས་དགོས། དེ་ཤོད་ཅིག་བྱེད་རེད་བ། ག་རེ་ཟེར་དགོས་རེད། དེ་ཅིག་བྱེད། ཨ་ནི་ད་གྲངས་ཅན་གྱི་འདོད་པ་དེ་ད་ག་ཟེར་གི་ད་འགྲིག་པ་བྱེད་ཀྱི་ཡིན་ད། ད་ང་ཚོ་དེ་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དཔྱོད་པ་པའི་འདོད་པ་ཆགས་བསྡད་ཡོད་རེད། དཔྱོད་པ་པའི་འདོད་པ། ཨ་ནི་ད་འདི་ནི་དཔྱོད་པ་པའི་འདོད་པ་དེ་ཅིག་ཞུས་པ་ཡིན་ན། ད་སྔོན་ལ་བློ་བདེ་ཟེར་ཞུ་བ། དཔྱོད་པ་པ་ནི། རྒྱལ་དཔོག་པའི་རྗེས་སུ་འགྲོ་སྟེ། རིགས་ཤེས་ལ་གང་སྣང་བ་ནི་རང་ཤུགས་ཡིན་ཏེ། ཨ་ནི་དེ་ནི་དེ་ཁོ་ན་ཉིད་ཡིན་ནོ་ཞེས་སྒྲོ་བཏགས་ནས་ཁྱད་གཞི་ལ་སོགས་པ་འབའ་ཞིག་གིས་མཐོ་རིས་ཀྱི་གོ་འཕང་ཐོབ་པར་འདོད་ལ་ཟེར་བ། དེ་ནི་ངན་འགྲོ་ལས་ཐར་བའི་ཐར་པ་ཙམ་ཁས་ལེན་ནོ་ཟེར། ད་དེ་གསུངས་པ་རེད། འོན་ཀྱང་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བའི་ཐར་པ་ནི་མེད་དེ། འོ་ད་དེ་རེད། ད་དེའི་དོན་དག་གཙོ་བོ་དེ་ག་རེ་ཟེར་ན་ཨ་ནི་དཔྱོད་པ་པ་ཟེར་མཁན་དེ། མི་གཞན་པ་ཅིག་ལ་ག་རེ་བཏགས་ཀྱི་རེད་ཟེར་ན་ཁོ་ལ་རྒྱལ་དཔོག་པ་ཟེར་གྱི་རེད། ཨ་ནི་རྒྱལ་དཔོག་པ་དང་ཨ་ནི་དཔྱོད་པ་པ་གཉིས། དེ་ནི་དོན་གཅིག་མིང་གི་རྣམ་གྲངས་ཆགས་བསྡད་ཡོད་རེད། རྒྱལ་དཔོག་པ་དེ་དཔྱོད་པ་པ་ཁོ་རང་གི་ བསྟན་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྟོན་པའི་ཆ་ནས་མིང་རྒྱ་ཕུག་པ་དང་། ཁོ་རང་གི་མིང་ངོ་མ་ལ་ད་གཅོད་པ་པ་དེ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གཉིས་དེ་ལ་གཅོད་པ་ཆགས་བསྡད་ཡོད་རེད། དེ་ནས་གཙོ་བོ་དེ་ག་རེ་ཟེར་དགོས་རེད། ཡི་གེ་འགའ་ཞིག་ད་ང་ཚོ་དེ་ལ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་གསུམ་ཡོད་རེད། རྒྱ་ཕུག་པ་གི་གཅིག་བྱས་རེད་བ། གཅོད་པ་པ་ཟེར་དུས་ཙང་ནས་ཨ་ནི་ད་འོག་པ་ཡ་བཏགས་གཅོ་གཅོད་ད་གཅོད་པ་པ་ཟེར་གཅིག་དང་ཨ་ནི་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་སྤྱོད་པ་པ་ཟེར་གཅིག་གཉིས་ཡོང་གི་ཡོད་རེད། དེ་གསུམ་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་གཅོད་པ་པའི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་པ་ཙམ་དུ་མ་ཟད་ཨ་ནི་གཅོད་པ་པ་ཁོ་རང་ཚོ་གི་གཞུང་གི་ནང་ལ་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཞིག་ད་ཡོད་རེད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཡིན་ནའང་ག་རེ་ཁས་ལེན་གྱི་མ་རེད་ཟེར་ན། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་གནས་སྐབས་རེད་བ། ཨ་ནི་སྡུག་བསྔལ་ལས་ཐར་བ། ངན་སོང་གསུམ་ལས་ཐར་བ། ངན་འགྲོ་ལས་ཐར་བ་དེ་འདྲའི་ཅིག་མ་གཏོགས། ཨ་ནི་ང་ཚོ་སྡུག་བསྔལ་ལས་གཏན་དུ་ཐར་བའི་ཐར་པའི་གོ་འཕང་ཟེར་ཡ་དེ་ཁོང་ཚོ་ཁས་ལེན་གྱི་མ་རེད། ཁས་མི་ལེན་པའི་རྒྱུ་མཚན་ག་རེ་ཟེར་ན་ཨ་ནི་དྲི་མ་དང་སེམས་གཉིས་པོ་དེ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཟེར་དུས་སྐབས་ལ་ད། སེམས་ཁོ་རང་དྲི་མའི་རང་བཞིན་ཆགས་བསྡད་ཡོད་རེད། སེམས་ཁོ་རང་དྲི་མའི་རང་བཞིན་ཆགས་འོང་དུས་སྐབས་ལ། ཨ་ནི་ཕ་གི་ད་དྲི་མ་ཟེར་ན་མི་འདུག་སྒྲིབ་པ་དེ། སྒྲིབ་པ་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་རེད། སྒྲིབ་པ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་དུས་ཙང་ནི་སྒྲིབ་པ་དག་པ་ལ་སེམས་མེད་མཁན་ཆགས་དགོས་རེད། དེ་འདྲ་ཡིན་ཙང་སེམས་མེད་མཁན་ཆགས་ཀྱི་མེད་པ་ཡིན་ཙང་སེམས་མེད་མཁན་མ་ཆགས་ཀྱི་བར་དུ་སྒྲིབ་པ་དེ་ཡང་མེད་པ་བཟོ་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ཁོང་ཚོ་གིས་ད་ག་རེ་ཟེར་དགོས་རེད། སྒྲིབ་པ་ལས་གྲོལ་བའི་ཐར་པ་ཟེར་ཡ་དེ་ཡོད་མ་རེད། གནས་སྐབས་ད་རེད་བ། སྐྱེ་བ་འགའ་ཤས་ཀྱི་ངན་འགྲོ་ལས་ཐར་བའི་གི་གནས་སྐབས་ཀྱི་དེ་ཅིག་བདེ་བ་འདྲ་པོ་དེ་འདྲ་ཡོད་ཀྱི་ཡོད་རེད་ཟེར། ད་དེ་ཁོ་རང་ཚོ་གི་གྲུབ་མཐའི་གནད་འགག་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད། གཅོད་པ་པའི། ད་དེ་ཁོང་ཚོ་གི་ག་རེ་ཟེར་དགོས་རེད། དེ་ནི་དེ་རེད། གཙོ་བོ་དེ། ཁོ་རང་ཚོ་གི་ད་ལྟ་གྲུབ་གཙོ་བོ་གཅིག་དེ་བྱས། ལྟ་གྲུབ་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། འགོ་བཙུགས་ཡོང་དུས་ཙམ་ནས་ག་རེ་བཙུགས་འདུག་ཟེར་ན། རིག་བྱེད་ལ་སྣང་བ་དེ་རང་བྱུང་ཡིན་ཟེར་བ་རེད་ད། དཔེར་ན་ཆ་བཞག་ན་ང་ཚོ་ཅིག་ཚངས་པའི་གི་གདོང་བྱས་ནས་རིག་བྱེད་ཅིག་བྱུང་བ་རེད་བ། ལྷ་ཚངས་པའི་གི་གདོང་བྱས་ནས་ཨ་ནི་རིག་བྱེད། ད་རིག་བྱེད་དེ་ག་རེ་ཡོད་རེད་ཟེར་ན། འཆད་བྱེད་དང་སྙན་ངག་དང་མངོན་བརྗོད་དང་སྲིད་གསུམ། རིག་བྱེད་བཞི་ཡོད་རེད། ད་རིག་བྱེད་བཞི་པོ་དེ་བདེན་པ་བདེན་རྐྱང་། དེ་དེ་དང་ལྡན་པ། ཨ་ནི་དེ་ཕའི་འགྱུར་བ་མེད་པ། འོ་དེ་འདྲའི་ཁས་ལེན་དགོས་པ་རེད། སྙན་ངག་མངོན་བརྗོད་རེད་ད། ཨ་ནི་ག་རེ་ཟེར་དགོས་རེད། འཆད་བྱེད། ད་འཆད་བྱེད་བྱས་ཟེར་དུས་སྐབས་ལ་ང་ཚོ་ཆོས་ཀྱི་འཆད་བྱེད་དེ་འདྲ་བྱས་ཡོད་རེད་བ། དཔེར་ན་སེམས་ཅན་བསད་ནས་ཅིག་ལྷར་མཆོད་པ་ཕུལ་ཡ་སོགས་འདྲ་བོ་དེ་འདྲས་དང་དེ་འདྲས་ཀྱི་འཆད་བྱེད། དེ་ནས་སྲིད་གསུམ་ཟེར་ཡ། སྲིད་གསུམ་ཟེར་ཡ་དེ་ང་ཚོ་ཡོད་ཅིག་རྒྱལ་ཁབ་སྐྱོང་སྟངས་དང་རྒྱལ་སྲིད་སྐྱོང་སྟངས་དང་དམག་རྒྱག་སྟངས་འདྲ་བོ་དེ་འདྲས་ཡོད་ས་རེད་བ། སྲིད་གསུམ་སྲིད་གསུམ་ཡ། དེ་འདྲས་ཀྱི་ད་རིག་བྱེད་བཞི་ཡོད་རེད། ད་རིག་བྱེད་བཞི་པོ་དེ་ཧ་ཅང་གི་ཁོ་བདེན་པ། དེའི་དཔེ་འགྱུར་བ་མེད་པ་བདེན་པ་བདེན་རྐྱང་ཅིག་བྱ་དགོས་དེ་ཚད་མ་ཁས་ལེན་དགོས་པ་རེད། ད་ཁོ་རིག་བྱེད་བཞི་མ་གཏོགས་པའི་ཨ་ནི་ངག་ཡོངས་རྫོགས་རྫུན་མ་ཡིན་ཟེར་གི་རེད་བ། རིག་བྱེད་བཞི་མ་གཏོགས་པའི་ངག་ཡོངས་རྫོགས་རྫུན་མ་རེད། རྫུན་པ་ཡིན་དུས་སྐབས་ལ་བདེན་པའི་ངག་རྩ་ནས་ཡོད་མ་རེད། འཁོར་བ། རིག་བྱེད་བཞི་དེ་བདེན་པ་ཆགས་བསྡད་རེད། དེ་མ་གཏོགས་པའི་གི་ངག་ཡོངས་སུ་རྫོགས་པ་ཡོངས་རྫོགས་རྫུན་མ་ཆགས་བསྡད་པ་རེད། ག་རེ་ཟེར་ན་ཁོ་རང་ཀུན་སློང་རྫུན་མ་ཆགས་བསྡད་པ་རེད། ཀུན་སློང་རྫུན་མ་ཆགས་འོང་དུས་སྐབས་ལ་དེ་ལ་བརྟེན་ནས་ཞུས་པའི་ངག་ཡོངས་རྫོགས་དེ་རྫུན་པ་རེད། བདེན་པ་མ་རེད་ཅེས་དེ་གསུངས་པ་རེད། དེ་ཁོ་རང་ཚོ་གི་ལྟ་གྲུབ་གཅིག་བྱས། ལྟ་གྲུབ་གཉིས་པ་དེ་ཨ་ནི་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ཡ་འདྲ་བོ་དེ་འདྲས་ཡོང་སྲིད་ཀྱི་མ་རེད། ཤེས་བྱ་ལ་མཐའ་ཡོད་མ་རེད། དེ་ནི་མཐའ་མེད་དུས་ཙང་ནི་ཨ་ནི་ག་འདྲས་རྟོགས་དགོས་རེད། རྟོགས་རྟོགས་ཡོད་མ་རེད། ཁོ་ཐམས་ཅད་མཁྱེན་འོང་དུས་སྐབས་ལ་རེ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 ་བྱས་ནས་རྟོགས་པ་ཡིན་ན་རྫོགས་ཐུབ་ཀྱི་མ་རེད་བ། རྫོགས་སོང་ན་ཤེས་བྱ་ལ་མཐའ་ཡོད་པ་ཆགས་འགྲོ་གི་རེད། ག་བ་རྫོགས་སོང་ན་དེ་མཐའ་རེད་བ། ཨ་ནི་ཤེས་བྱ་ལ་ཟད་རྒྱུ་ཡོད་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ཐམས་ཅད་མཁྱེན་ཟེར་ཡ་དེ་ཡོང་སྲིད་ཀྱི་མ་རེད་ཅེས་དེ་གསུངས་པ་རེད། ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ལྷ་ཚངས་པ་ལ་གདོང་བཞི་ཡོད་རེད། གདོང་པ་བཞི། ད་གདོང་པ་བཞི་གི་ནང་ནས་ཨ་ནི་ག་རེ་རེད་ཟེར་ན། རིག་བྱེད་བཞི་དེ་བྱུང་བ་རེད། གདོང་པ་གཅིག་ནི་སྙན་ངག་བྱུང་བ་རེད། གདོང་པ་གཅིག་ནི་མངོན་བརྗོད་བྱུང་བ་རེད། གདོང་པ་གཅིག་ནི་འཆད་བྱེད་བྱུང་བ་རེད། གདོང་པ་གཅིག་ནི་སྲིད་གསུམ་བྱུང་བ་རེད། དེ་འདྲའི་གི་ཚངས་པའི་ཞལ་ནས་འབྱུང་ཡ་གི་རིག་བྱེད་ཀྱི་ངག་ཅིག་ཡོད་རེད་བ། ད་དེ་དཔེ་བདེན་པ་བདེན་རྐྱང་ཡིན་ཟེར་གོ་རེད། ཚངས་པའི་ཞལ་ནས་འབྱུང་བའི་གི་ད་རིག་བྱེད་ཀྱི་ངག་མ་གཏོགས་པའི་གི་དེ་ནི་དེ་མ་ཡིན་པའི་གི་ང་ཚོ་ཅིག་ངག་ཡོངས་རྫོགས་གཞན་པ་ངག་ཡོངས་རྫོགས་དེ་ནི་ཁོང་ཚོ་གི་རྫུན་མ་རེད་ཟེར་གོ། ད་ལྟ་ངས་ཞུས་བསྡད་ཡ་དེ་རེད་ད། ད་མཐའ་ལ་འདི་འདྲ་གསུངས་བཞག་འདུག་བ། ཨ་ནི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཨ་ནི་འོན་ཀྱང་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ནི་མེད་དེ། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་ཟེར་ནས་ག་རེ་ཟེར་དགོས་ཟེར་ན། དཔེར་ན། ཁྱི་ཡི་ཚང་ཞིག་ཡོད་རེད་བ། ཁྱི་ཡི་ཚང་དེ་ཁྱི་གི་རང་བཞིན་ལ་ཞུགས་ཡོད་མ་རེད། ཞུགས་མེད་པའི་རྒྱུ་མཚན་ག་ཟེར་ན་ཁོ་རང་ཁྱི་གྲུབ་ཙམ་ཉིད་ནས་ཚ་བའི་ངོ་བོ་ལ་གྲུབ་ཡོད་མ་རེད་བ། ཨ་ནི་རྐྱེན་གཞན་པ་གཅིག་གི་ཐོག་ནས་ཁོ་གནས་སྐབས་ཚ་བོ་བཟོ་བཞིན་རྒྱུ་རེད་མ་གཏོགས། ཁྱི་ཡི་ཚང་དེ་ཁྱི་ཁོ་རང་གི་རང་བཞིན་ལ་ཞུགས་ཡོད་ན། ཁྱི་གྲུབ་ཙམ་ཉིད་ནས་ཚ་བའི་རང་བཞིན་ལ་གྲུབ་དགོས་རེད་བ། ད་འོ་ན། གང་ཅི་སི་རང་བཞིན་ལ་ཞུགས་མཁན་དེ་ག་རེ་ཆགས་དགོས་རེད་ཟེར་ན། མེ་ཡི་ཚ་བ་དེ་མེ་ཡི་རང་བཞིན་ལ་ཞུགས་ཡོད་རེད་ཟེར་དགོས་རེད། མེ་ཁོ་རང་གྲུབ་ཙམ་ཉིད་ནས་ཚ་བའི་རང་བཞིན་རེད། མེ་གྲང་མོ་ཅིག་ཡོད་མ་རེད་བ། དེ་མེད་དེ། ཨ་ནི་མེ་ལོག་པ་ཡིན་ན། ཚ་བ་ལོག་པ་ཡིན་ན་མེ་ཁོ་རང་ལོག་དགོས་རེད་མ་གཏོགས། མེ་མེད་མཁན་ཆགས་ནས་ཚ་བ། མ་རེད། ཚ་བ་མེད་མཁན་ཆགས་ནས་མེ་ལྷག་འགྲོ་བ་ཞིག་རྩ་ནས་ཡོད་མ་རེད་བ། དེ་འདྲ་ཡིན་ཙང་དཔེ་དེ་ལ་བཞག་ནས་དེ་ནི་དཔྱད་པ་པས་ཀྱི་དེ་ནི་དྲི་མ་དེ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད། སྒྲིབ་པ་ཟེར་མཁན་དེ་སེམས་ཀྱི་རང་བཞིན་ལ་ཞུགས་ཡོད་རེད། སྒྲིབ་པ་ཟེར་མཁན་གྱི་དག་དགོས་ཡོད་ན་སེམས་ཁོ་རང་གཙང་མ་གཙང་རྐྱང་མེད་མཁན་ཆགས་དགོས་རེད་མ་གཏོགས། སེམས་མེད་མཁན་མ་ཆགས་ཀྱི་བར་དུ་སེམས་ཀྱི་སྟེང་གི་སྒྲིབ་པ་དེ་མེད་མཁན་རེད་ཐུབ་མ་རེད་ཟེར། ད་དེ་དཔེ་དེ་བཞག་དགོས་རེད་གཙོ་བོ། དེའི་འོག་དེ་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཐམས་ཅད་མཁྱེན་པ་ཡང་མེད་དེ་ཟེར། ཤེས་བྱ་མཐའ་ཡས་པའི་ཕྱིར་རོ་ཟེར། ད་གིན་ཞུས་པ་ནང་བཞིན། ཤེས་བྱ་ལ་རྫོགས་རྒྱུ་ཡོད་མ་རེད། དེ་མྱུར་དུ་རྟོགས་སྲིད་ཀྱི་མ་རེད། རིམ་པས་བྱས་ནས་རྟོགས་དགོས་ཀྱི་ཡོད་ན་ཨ་ནི་ཡོངས་རྫོགས་མཁྱེན་ཡག་གི་དུས་ཚོད་ཅིག་བྱུང་སོང་ན་རྫོགས་རྒྱུ་ཡོད་དགོས། ད་ཤེས་བྱ་ལ་གྲངས་ཀ་རེ་རེ་རེ་བརྒྱབ་སོང་ན་རྫོགས་རྒྱུ་ཡོད་རེད་པས། ཡོད་མ་རེད། དཔེར་ན་ཁྱོད་རང་གིས་འཁོར་བ་ལ་ཡང་མཐའ་བརྩིས་འདི་ག་ལ། འདི་སྔོན་ལ་དེ་རེད། དེ་གང་དེ་རེད། དེ་གང་ལ་དེ་གང་དེ་རེད་ཡར་བརྩིས་ན་ཡི་གེ་ཐུབ་ཡ་མེད་པ། དེ་མེད་དུས་ཙ་ནས་ད་གལ་སྲིད་ཐམས་ཅད་མཁྱེན་པ་ཡོད་པ་ཡིན་ན་དེ་ཐུབ་རྒྱུ་ཡོད་པ་ཆགས་འགྲོ་གི་འདུག་ད་རིགས་པ་དེ་བཏང་དགོས་རེད་བ། དེ་བས་ན་ནི་བདེན་པའི་སྔགས་ཀྱང་མེད་དོ། ད་གིན་གོང་དུ་ཞུས་པ་ནང་བཞིན་རིགས་གཞན་མ་གཏོགས་པའི་དེ་ལས་གཞན་པའི་བདེན་པའི་སྔགས་ཟེར་མཁན་ཅིག་ཡོད་མ་རེད། ད་འདི་ཁོ་རང་ཚོ་གྲུབ་མཐའ་རེད། དེ་ནང་བཞིན་བྱས་ནས་ད་དཔྱོད་པ་པས་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་རེད། ནི་ཁོ་ཚོ་གི་འཇིག་རྟེན་བཀོད་པ་པོ་དེ་ག་རེ་བྱ་དགོས་ཟེར་ན་ཚངས་པ་བྱ་དགོས་རེད། ད་ཚངས་པའི་གི་སྣོད་ཀྱི་འཇིག་རྟེན་བཀོད་པ་ཙམ་མ་ཟད་བཅུད་ཀྱི་སེམས་ཅན་ཡང་ཚངས་པས་བཀོད་པ་རེད་ཟེར་བ་རེད། གང་ཅི་སེ་བཀོད་པ་རེད་ཟེར་དུས་སྐབས་ལ། ང་ཚོ་ཚངས་པའི་ཁ་ནས་གྲངས་ དེ་བྱེད་དགོས་པ་རེད། ཚངས་པའི་ཁ་གི་ནང་ལོགས་ནས། ལྷ་ཚངས་པའི་ཁ་གི་ནང་ལོགས་ནས། ལྷ་ཚངས་དཔུང་པ་ཡོད་རེད་པ། དེ་བ་རེད་ཟེར་ན་རྗེ་རིགས་བྱེད་དགོས་པ་རེད། བརླ་ཡོད་རེད་པ། བརླ་གཡས་གཡོན་གཉིས་ནས་ག་རེ་བྱེད་དགོས་པ་རེད་ཟེར་ན་ཨ་ནི་རྗེའུ་རིགས་དེ་བྱེད་དགོས་པ་རེད། ད་ལྷ་ཚངས་པའི་གི་རྐང་མཐིལ་ནས་མར་ག་རེ་བྱེད་དགོས་པ་རེད་ཟེར་ན་དམངས་རིགས་དེ་བྱེད་དགོས་པ་རེད། དེ་འདྲ་བྱེད་ཡོང་དུས་སྐབས་ལ་ཁོ་རང་ཚོ་གིས་ད་རྒྱ་གར་ལ་དེ་ནི་རིགས་ཆེན་པོ་བཞི་འདུག་བ། ད་རིགས་ཀྱི་སྐད་ཆ་ཞེ་པོ་ཡོད་རེད་རྒྱ་གར་ལ། དེ་འདྲ་ཡིན་ཙང་ཨ་ནི་རྗེ་རིགས་དེ། མ་རེད། བྲམ་ཟེ་རིགས་དེ་ད་རྒྱ་གར་ནང་ལ་རིགས་མཐོ་ཤོས་དེ་རེད། རིགས་ཡག་ཤོས་དེ་བརྩི་དགོས་པ་རེད། དེའི་གཞུག་གུ་དེ་ལ་རྒྱལ་རིགས་ཆགས་བསྡད་པ་རེད། དེའི་གཞུག་གུ་དེ་ལ་རྗེའུ་རིགས་ཆགས་བསྡད་པ་རེད། ད་རིགས་སྡུག་ཤོས་དེ་ག་རེ་བརྩི་དགོས་པ་ཟེར་ན། ལྷ་ཚངས་པའི་རྐང་པའི་མཐིལ་ནས་མར་སྐྱེས་བཞག་འཇོག་གི་དམངས་རིགས་བརྩི་དགོས་པ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་གིས་ད་ག་རེ་ཟེར་རེད། ཨ་ནི་སྣོད་བཅུད་ཀྱི་སེམས་ཅན་མར་འབྲི་སྟངས་ཀྱི་རིམ་པ་འདྲ་པོ་དེ་དེ་འདྲ་བྱས་ནས་བཤད་དགོས་པ་རེད། དེ་ང་ཚོ་དཔྱོད་པ་པས། དེ་འདྲ་ཡིན་ཙང་ཨ་ནི་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས་པ་རེད། དེ་འདྲ་ས་རེད། ཨ་ནི་ག་རེ་ཟེར་དགོས་རེད་ད། ད་འོ་ན་ཨ་ནི་ཁོ་རང་ཚོ་གིས་ག་རེ་ཟེར་དགོས་རེད་ད། གནས་སྐབས་ཕ་གི་ངན་འགྲོ་གི་སྡུག་བསྔལ་ལ་སོགས་པ་ལས་ཐར་བའི་ཐབས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ཚངས་པ་ལ་མཆོད་པ་འབུལ་ཡ། ཚངས་པའི་ཞལ་ནས་བརྗོད་ཡ་གི་ད་གིན་རིག་བྱེད་སྐྱོར་ཡ། རིག་བྱེད་ཀྱི་ད་ནི་ང་ཚོ་བྷ་ར་མ་ཟེར་ཡ་དེ་སྐྱོར་ཡ། ཨ་ནི་ད་ག་ནང་བཞིན་དེ་ལ་ཡང་མཆོད་པ་ཕུལ་ཡ། ད་དེའི་ཆེད་དུ་དེ་ནི་དགེ་བ་སྒྲུབ་ཡ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཕྱི་མ་ག་རེ་ཟེར་དགོས་རེད། ད་ངན་འགྲོ་ལས་ཐར་ཡ་དེ་འདྲ་ཡོད་རེད། ད་ཐབས་ཤེས་འདྲ་བོ་དེ་འདྲ་གསུང་གི་ཡོད་རེད། དེ་གཅིག་བྱས། ཚད་མའི་རྣམ་གཞག་སྐད་ཆ་བཤད་ཡོང་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ཚད་མ་ནི་མི་འདྲ་བ་ཅིག་དྲུག་བཞག་གི་རེད། སྤྱི་ཡོངས་ཀྱི་ད་ང་ཚོ་དཔྱོད་པ་པའི་སྐད་ཆ་བཤད་པ་ཡིན་ན་ཨ་ནི་ཚད་མ་ལ་མི་འདྲ་བ་དྲུག་ད་ཚད་མ་མི་འདྲ་བ་དྲུག་དེ་རེ་རེ་གཅིག་དྲངས་པ་ཡིན་ན་ཕལ་ཆེར་ཡོང་ས་རེད་གསུང་གི་འདུག་དཔེར་ན་ཆ་བཞག་ན། མངོན་སུམ་གྱི་ཚད་མ། བློ་ལ་ཤར་འོང་དུས་ཟེར་ཡིན་ད། མངོན་སུམ་གྱི་ཚད་མ། ཨ་ནི་ད་ག་ནང་བཞིན་རྗེས་དཔག་ཚད་མ། ད་དེ་གཉིས་ཡོངས་གྲགས་བྱས། ད་གསུམ་པ་དེ་དཔེ་ཉེར་འཇལ། དཔེ་འཇལ་བའི་ཚད་མ། དཔེ་འཇལ་བའི་ཚད་མ། དཔེ་ཉེར་འཇལ་གྱི་ཚད་མ། གསུམ་པ་དེ་བྱས། ཨ་ནི་བཞི་པ་དེ་སྒྲ་ལས་བྱུང་བའི་ཚད་མ། ཨ་ནི་ལྔ་པ་དེ་དོན་གྱིས་གོ་བའི་ཚད་མ། ད་ནོར་ཐོ་རངས་ཀྱི་དོན་གྱིས་གོ་བའི་ཚད་མ། ཨ་ནི་དྲུག་པ་དེ་དངོས་པོ་མེད་པའི་ཚད་མ། དངོས་པོ་མེད་པའི་ཚད་མ་ཟེར་ཡ་དེ་ནམ་རྒྱུན་ང་ཚོ་དངོས་པོ་དངོས་མེད་ཟེར་ཡ་དོན་བྱེད་ནུས་པའི་དངོས་པོ་ཟེར་ཡ་ཡི་གེ་དེ་རེད། དངོས་པོ་མེད་པའི་ཚད་མ། དེ་འདྲ་བྱས་ནས་ཚད་མ་དྲུག་ཁས་ལེན་དགོས་པ་རེད། ད་དེ་རེད། ཚད་མ་ནི་གྲོལ་བཞག་གི་རེད། ད་དེ་ཚོ་ང་ཚོ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་རེ་རེ་རེ་ངོ་སྤྲོད་བྱེད་ཨ་དགོས་མི་དགོས་རེད་བ། དེ་ཞུ་ཡ་གཅིག་བྱས། ཨ་ནི་གཞན་པ་གཅིག་དེ་ག་རེ་ཡོད་ཟེར་ན། ད་ཁོ་རང་ཚོ་གི་བདག་གི་བཞག་ཐོག་དེ་གནད་འགག་ཆེན་པོ་རེད་དོ། ཁ་ཚུར་ཞུས་པ་ནང་བཞིན་བདག་བཞག་དུས་ཙང་ནས། རྟག་གཅིག་རང་དབང་ཅན་གྱི་བདག་དང་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་བཞག་པ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་མི་འདྲ་ས་གི་ཁྱད་པར་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། ག་རེ་ཟེར་དགོས་རེད། བདག་འདི་བློ་ཡི་ངོ་བོ་བཞག་གི་རེད། བདག་ཁོ་རང་ག་རེ་ཟེར་དགོས་རེད། བློ་ཡི་ངོ་བོ་བཞག་གི་རེད། བློ་ཡི་ངོ་བོ་བཞག་འོང་དུས་གྲངས་ཅན་དང་མ་འདྲ་བ་ཆགས་སོང་བ་རེད། གྲངས་ཅན་ཟེར་མཁན་གྲངས་ཅན་གྱི་བདག་བློ་རུ་རྩ་ནས་བཞག་གི་མ་རེད། བློ་བེམ་པོ་ལ་བཞག་དགོས་རེད་བ། དེ་མ་འདྲ་བ་གཅིག་ཆགས་ཀྱི་རེད། དེ་ནས་ད་གཉིས་པ་དེ་ག་རེ་ཆགས་ཀྱི་རེད་ཟེར་ན། བདག་དེ་ཤེས་རིག་གི་རང་བཞིན་ལ་བཞག་དགོས་རེད། ཤེས་པ་དང་རིག་པའི་རང་བཞིན་ལ་བཞག་འོང་དུས་བེམ་པོ་བཞག་གི་མ་རེད། བདག་བེམ་པོ་མ་ཡིན་པ་ཤེས་རིག་གི་རང་བཞིན་ལ་བཞག་འོང་དུས་ཨ་ནི་བྱེ་བྲག་པ་དང་མ་འདྲ་བ་ཆགས་སོང་བ་རེད། བྱེ་བྲག་པའི་བདག་བེམ་པོ་བཞག་དགོས་རེད་བ། གྲངས་ཅན་གྱི་བདག་བློ་ཡི་ངོ་བོ་བཞག་གི་མ་རེད། ཁོས་བདག་བློ་ཡི་ངོ་བོ་བཞག་དགོས་རེད། བྱེ་བྲག་པའི་བདག་བེམ་པོ་བཞག་གི་རེད། ཁོས་བདག་བེམ་པོ་བཞག་གི་མ་རེད། ཤེས་རིག་གི་རང་བཞིན་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་གྲངས་ཅན་དང་བྱེ་བྲག་པ་དང་མ་འདྲ་བ་ཆགས་སོང་ཨ། ད་ནང་པའི་གི་དེ་ནི་བདག་མི་རྟག་པ་བཞག་དགོས་རེད། ཁོས་བདག་རྟག་པ་བཞག་དགོས་རེད། དེའི་ཆ་ནས་ནང་པ་དང་མ་འདྲ་བ་ཆགས་སོང་བ་རེད། ངས་དེ་ཞུས་ན། ཨོ་ད་དེ་འདྲ་གི་ཁྱད་པར་ཡོད་རེད། ད་དེ་གི་ང་ཚོ་ཡ། ཨ་ནི་སྐྱེས་བུ་པའི་གི་མ་རེད། དཔྱོད་པ་པའི་འདོད་པ་དེ་ད་བསྡུས་བསྡུས་ཤིག་ཚར་བ་ཡིན་ད། དཔྱོད་པ་པའི་འདོད་པ་དེ་བསྡུས་བསྡུས་ཚར་བ་ཡིན་ད། དཔྱོད་པ་པ་ལ་མིང་བཏགས་འོང་དུས་སྐབས་ལ། དཔྱོད་པ་པ་ཟེར་དུས་སྐབས་ལ་ཁོ་རང་གྲུབ་མཐའི་ཆ་ནས་མིང་བཏགས་པ་དང་། རྒྱལ་པོ་པ་ཟེར་དེ་ཁོ་རང་གི་ད་ག་རེ་ཟེར་དགོས་རེད། ཨ་ནི་སྟོན་པའི་ཆ་ནས་མིང་བཏགས་པ་དུ་ཆགས་བསྡད་པ་རེད། དེ་ཞུ་ཡ་གཅིག་བྱས། ད་དཔྱོད་པ་པ་དེ་རྫོགས་ནས་ད་དེའི་གཞུག་གུ་དེ་ལ་སྐྱེས་བུ་པ་ཡིན་ཟེར། སྐྱེས་བུ་པ་དེའི་འོག་གི་གྲུབ་མཐའ་ར་གཅིག་འཕྲོ་ནས་སྐྱེས་བུ་པ་འདུག་བ། ད་ག་རེ་ཟེར་དགོས་རེད། ཕྱི་རོལ་པའི་ཨ་ནི་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་གི་ནང་ནས་རེད་བ། དཔེ་ག་རེ་ཟེར་གྲུབ་མཐའ་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན་སྐྱེས་བུ་པ་ཆགས་འདུག་དངོས་གནས་དྲང་གནས་ཆགས་འདུག་རེད། སྐྱེས་བུ་པ་དེ་དཔེ་གྲུབ་མཐའ་མཆོག་ཏུ་གྱུར་པ་དེ་རེད། དེ་ཨ་ནི་ནང་པ་དང་བྱེ་བྲག་གི་འདྲ་པོ་ཡོད་རེད། སྐྱེས་བུ་པའི་གྲུབ་མཐའ་དེ་དཔེ་ཆ་བཞག་ནས་ཞུས་པ་ཡིན་ན། ཁོང་ཚོ་གིས་འཇིག་རྟེན་བཀོད་པ་པོ་བཞག་གི་མ་རེད། སྐྱེས་བུ་པས་འཇིག་རྟེན་བཀོད་པ་པོ་བཞག་གི་ཡོད་མ་རེད་ད། དེ་འདྲ་ཡིན་ཙང་ནང་པ་དང་འདྲ་པོ་ཞིག་ཆགས་སོང་ཨ། གཉིས་པ་དེ་ག་རེ་ཟེར་དགོས་ཟེར་ན་ཁོང་ཚོ་གིས་དཔེ་ད་སེམས་ཅན་མི་ཙམ་མ་ཟད། དཔེ་ད་སྲོག་ཆགས་གྲོག་སྦུར་ཚུན་ཆད་སེམས་ཅན་གཅིག་ལ་ཡང་འཚེ་བ་བྱེད་ཀྱི་ཡོད་མ་རེད། སེམས་ཅན་གཅིག་ལ་ཡང་འཚེ་བ་བྱེད་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་ཙང་ཁོ་ནང་པ་དང་ཞེ་པོ་འདྲ་པོ་འདུག་ཨ། ང་ཚོ་འཚེ་བ་མི་བྱེད་པ་དེ་སེམས་ཅན་ནང་པས་བྱས་པ་ཡིན་ན་ད་སེམས་ཅན་བདེ་སྡུག་གི་ཚོར་བ་ཡོད་མཁན་གཅིག་ལ་དེ་ནི་འཚེ་བ་བྱས་ན་ཨ་ནི་འགྲིག་གི་ཡོད་མ་རེད་ཟེར་ལྟ་གྲུབ་ནི་དེ་ཡོད་རེད་བ། དེ་འདྲ་ཡིན་ཙང་སྐྱེས་བུ་པས་དེ་བཞག་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་དེ་རིང་སང་ཉིན་ལ་ཡང་རྒྱ་གར་ལ་ཡོད་དེ་ངེད་ཀྱི་སྐྱེས་བུ་པའི་གི་དེ་ནི་གྲོང་གསེབ། ང་ཚོ་སྤུས་དག་པོ་དེ་ཚོ་གི་ཉམས་ལེན་ཡག་པོ་བྱེད་མཁན་དེ་ཚོ་གི་ལམ་ཁ་ལ་འགྲོ་དུས་ཙང་ནས་ལག་པ་ནང་ལོགས་ལ་ཕྱགས་མ་འདྲ་པོ་ཅིག་འཁྱེར་འཁྱེར་ཕར་འགྲོ་གི་འདུག་ཨ། འདུག་སེ་ལམ་ཁ་ལ་འགྲོ་དུས་སྐབས་ལ་མ་གི་ས་ལ་འབུ་འདྲ་པོ་དེ་འདྲ་ཡོད་ན་ཨ་ནི་དེ་གི་ཕར་ལམ་ཁ་ཟུར་ལ་ཕར་ཚུར་ཕྱགས་བྱས། འདུག་སེ་ནས་དེ་འདྲའི་གི་དཔེ་འཚེ་བ་མེད་པའི་གི་ཨ་ནི་འཚེ་བ་མེད་པ་དེ་འདྲའི་ཉམས་ལེན་ཡག་པོ་བྱེད་དགོས་རེད། དེ་འདྲ་ཡིན་དུས་ཨ་ནི་སྐྱེས་བུ་པ་ཟེར་མཁན་དེ་དཔེ་ག་རེ་ཟེར་དགོས་རེད་ད། ཨ་ནི་ང་ཚོ་དཔེ་ག་རེ་ཟེར་དགོས་རེད་ད། ཕྱི་རོལ་པའི་གྲུབ་མཐའ་རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་གི་ནང་ནས་མཆོག་ཏུ་གྱུར་པ། ཡག་ཤོས་དེ་ཆགས་ཀྱི་ཡོད་རེད། ད་འདིའི་གྲུབ་མཐའ་དེ་ག་རེ་ཟེར་དགོས་རེད། རྩ་བའི་སྡེ་དྲུག་གི་ནང་ནས་ཨ་ནི་སྐྱེས་བུ་པ་ཟེར་ཡ་དེ་ང་ཚོ་རྟོག་གེ་སྡེ་ལྔ་ལ་ཡང་སྦྱར་བ་ཡིན་ན། རྒྱལ་བ་པ་ཟེར་ཡ་དེ་རེད། དེ་ཁ་སང་ཞུས་ཡིན་པ། རྒྱལ་དབང་དང་པོའི་རྗེས་སུ་འགྲོ་ནས་ཁོ་རང་ཚོ་གི་གྲུབ་མཐའ་སྨྲ་བ་ཡིན་ཙང་། རྒྱལ་བ་པ་ཟེར་དེ་ཁོ་རང་ཚོ་བསྟན་པའི་ཆ་ནས་མིང་གིས་བཏགས་པ་དང་སྐྱེས་བུ་པ་ཟེར་ཡ་དེ་ཁོ་རང་ཚོ་གི་གྲུབ་མཐའ་གི་ཆ་ནས་མིང་གིས་བཏགས་པ་རེད། ཨོ་དེ་ཡིན་དུས་དེ་ཡང་སྦྱར་བ་ཡིན་ན་ཨ་ནི་རྒྱལ་བ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ད་ང་ཚོ་འཇིག་རྟེན་གྱི་ཁམས་ཡོད་རེད་བ། ཚེ་ལོ་མང་འབྲི་ལ་སླེབས་ཡོང་དུས་ཚེ་ལོ་མང་འབྲི་ཟེར་ད། འཇིག་རྟེན་གྱི་ཁམས་ཚེ་ལོ་མང་འབྲི་ཡག་གི་དུས་ཚོད་སླེབས་ཡོང་དུས་ཙང་ནས་དེ་ནི། ཚེ་ལོ་མང་འབྲི་བའི་དུས་ཚོད་དེ་ནང་སླེབས་ཡོང་དུས་སྐབས་ལ་དེ་ནི་དེ་ནང་ལ་ཨ་ནི། ད་ལྟ་ང་ཚོ་སྐྱེས་བུ་པའི་གི་གྲུབ་མཐའ་ནང་བཞིན་བྱས་པ་ཡིན་ན་བསྟན་པ་24བཞེངས་པ་རེད། བསྟན་པ་24། བསྟན་པ་བོ་རོ་ཞིག་ནས་བསྟན་པ་མི་འདྲ་བ་ཅིག་གི་24བཞེངས་ཡོད་རེད། བསྟན་པ་མི་འདྲ་བ་24གི་ནང་ནས་ཨ་ནི་རྒྱལ་བ་པ་ཟེར་མཁན་དེ་རྒྱལ་བ་ཟེར་ཡ་དེ། དེ་ང་ཚོ་ཧིན་དི་སྐད་ལ་བྱས་ན་མ་ཧཱ་བི་ར་ཟེར་གི་འདུག་དཔའ་བོ་ཆེན་པོ། བྱས་ཙང་། མ་ཧཱ་བི་ར་ཟེར་ཡ་གི་དེ་བསྟན་པ་དེ་བསྟན་པ་24པ་དེ་ཆགས་འདུག་བསྟན་པ་ཐ་མ་དེ་ཆགས་འདུག་རེད། དཔེར་ན་ང་ཚོ་ནང་པས་བྱས་ན། ང་ཚོ་བསྐལ་བཟང་གཅིག་ལ་སངས་རྒྱས་སྟོང་ཕྲག་གཅིག་དང་སྤྱི་མེས་གཉིས་བཞེངས་ཀྱི་ཡོད་རེད་བ། སངས་རྒྱས་སྟོང་ཕྲག་གཅིག་དང་སྤྱི་མེས་གཉིས་བཞེངས་པའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་རྣམ་འདྲེན་བཞི་པ་ར། བཞི་པ་དེ་བ་གྲངས་ཀ་བཞི་པ་དེ། དེ་ནང་བཞིན་ཁོ་རང་ཚོ་གི་ཡིན་ན་ཡང་། འཇིག་རྟེན་གྱི་ཁམས་ཚེ་ལོ་མང་འབྲི་གི་དུས་ཚོད་དེ་ལ་བསྟན་པ་24བཞེངས་པའི་ནང་ནས་ ཁོ་རང་ཚོ་གི་སྐྱེས་བུ་པའི་སྲོལ་གཏོད་མཁན་གྱི་སྟོན་པ། སྟོན་པ་ཨ་ནི་མ་ཧཱ་ཝི་ར་ཟེར་ཡ་གི་སྟོན་པ་དེ་ཨ་ནི་སྟོན་པ་21་པ་དེ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་རྒྱལ་བ་ཡང་ཟེར་གི་རེད། དཔའ་བོ་ཆེན་པོ་ཡང་ཟེར་གི་རེད། དེ་ང་ཚོ་སཾ་སྐྲྀཏ་སྐད་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་མ་ཧཱ་ཝི་ར་ཟེར་གི་འདུག་ཨོ་དེ་རེད། སངས་རྒྱས་2002་རེད། 10000་དེ་སྐྱེ་མེད་གཉིས་ཀྱི་ནང་ནས་རྣམ་དབྱེ་བཞི་པ་ཆགས་བསྡད་ཡོད་ར། ད་དེའི་གྲུབ་མཐའ་དེ་ལ་སྐྱེས་བུ་པ་ཟེར་དགོས་ཡ་ག་རེ་ཟེར་ན་ད། ག་རེ་ཟེར། སྐྱེས་བུ་པ་ཟེར་དགོས་ཡ་ག་རེ་ཟེར་ན། ད་ཁོ་རང་ཚོ་གི་ཨ་ནི་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་ཞིག་ཡོད་ར། རྣལ་འབྱོར་པ་དེ་གིས་ཨ་ནི་གཟུགས་པོ་ལ་དེ་ནི་སྡོད་ལུགས་བྱེད་ཡ་དེ་ཉུང་ཉུང་ཞེ་པོ་ཅིག་རེད། ད་དེ་ཡང་སྐྱེས་བུའི་ཆ་ནས་ཁོ་རང་ཚོ་གི་མི་ག་རེ་ཟེར་ད། མཆོག་དམན་འབྲིང་ཟེར་བཞག་གི་འདུག་ཨ། མཆོག་དེ་ཚོ་གི་ལུས་པོ་ལ་སྡོད་ལུགས་དཔེ་རྐང་གཅིག་ཡོད་མ་རེད་ད། ཡོད་མ་རེད། དེ་རིང་སང་ཉིན་ལ་ཡོད་མ་རེད། སྡོད་ལུགས་རྐང་གཅིག་ཡོད་མ་རེད། དེ་ཙམ་གྱོན་དགོས་པ་མ་རེད། ལུས་པོ་ལ་སྡོད་ལུགས་མ་བཀལ་བ་བྱས་གོ་ཐལ་ཡོད་པ་ཐལ་ལ། དེ་འདྲའི་ལུས་པོ་ལ་ཞུགས་ནས་བསྡད་ཀྱི་འདུག་ཨ། དེ་ནི་དཔེ་གནས་དབེན་པ་དང་། ས་ཆ་ཁུག་ཀྱོག་དང་འདྲ་ལ་ད་སྒོམ་ཉམས་ལེན་བྱས་ནས་བཞུགས་ཀྱི་ཡོད་རེད་བ། དེ་འདྲའི་ཟེར་ཡོང་དུས་སྐབས་ལ་ཁོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ལུས་ལ་གྱོན་ཡག་གི་སྡོད་ལུགས་དེ་ཕལ་ཆེར་ཡོད་མ་རེད། དེ་འདྲའི་གི་ཆ་ནས་མིང་ག་རེ་བཏགས་པ་རེད་ཟེར་ན་སྐྱེས་བུ་པ། སྐྱེས་བུ་པ་ཟེར་དུས་སྐབས་ལ་སྡོད་ལུགས་མ་གྱོན་ནས། གཟུགས་པོ་དམར་མ་སྟོན་ཡག་ཅིག་ཡོད་རེད་བ། ད་དེ་ལ་ཟེར་གྱི་ཡོད་རེད། དེ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ད་ཅིག་ངོ་ཚ་ལ་འཛེམ་ཟེར་དེ་ཡོད་མ་རེད། ངོ་ཚ་ལ་འཛེམ་ཟེར་དེ་སླེབས་ཡོང་དུས་ཨ་ནི་སེམས་ནང་ལ་སྟོང་འཛིན་དང་། ཨ་ནི་ཅིག་སེམས་ནང་ལ་ང་ཚོ་ག་རེ་ཟེར་འཇིག་རྟེན་ཆོས་བརྒྱད་ཀྱི་བཟོ་འདྲ་པོ་ཞིག་སླེབས་ཡོང་དུས་སྐབས་ལ་ངོ་ཚ་ལ་འཛེམ་ཡ་དེ་ཡོང་གི་ཡོད་རེད། དེ་འདྲའི་བྱེད་དུས་སྐབས་ལ་དེ་གང་འདྲ་ཞིག་བྱས་པ་ཡིན་ན་ཡང་ཁོ་ད་ག་རང་མར་ལྷོད་པོ་བཞག་ཡ་མ་གཏོགས་ངོ་ཚ་ལ་འཛེམ་གྱི་ཡོད་མ་རེད། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་གནད་འགག་གཞན་པ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཁོ་རང་ཚོ་གི་ད་ཆོས་བྱེད་ཡ་ཅིག་ཡོད་རེད་བ། དེ་གནད་འགག་ཆེ་ཤོས་དེ་འཚེ་བ་མི་བྱེད་ཡ་དེ་དང་པོ་དེ་རེད། ཨང་དང་པོ་དེ། སེམས་ཅན་གཅིག་ལ་ཡང་འཚེ་བ་མི་བྱེད་ཡ་དེ། འཚེ་བ་སྤོང་ཡ་དེ་ཁོང་ཚོ་ཆོས་ཀྱི་གཙོ་བོ་དེ་བྱས། ཆོས་ཀྱི་གཙོ་བོ་གཉིས་པ་དེ་ག་རེ་ཆགས་འདུག་ཟེར་ན་ཟས་བཅད་པ་དེ་རེད། ད་སྐྱེས་པ་པ་རིགས་གཅིག་གིས་ཟས་བཅད་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དཔེ་འདི་ང་ཚོ་ཟས་རགས་པ་མ་ཟ་བ་ཚོ་ནི་མ་ཟད་ཆུ་ཁོ་རང་ཡང་མི་འཐུང་གི་དེ་འདྲ་འདུག་བ། དཔེར་ན་དེ་རིང་སང་ཉིན་ཡོད་རེད། ད་རྒྱ་གར་ལ་གཅིག་དེ་དངོས་གནས་ཡིན་གྱི་རེད་བ། ད་བརྟག་དཔྱད་བཏང་ནས་རེད་ཟེར་གྱི་ཡོད་རེད། རྒྱ་གར་གསར་འགྱུར་ནང་ལ་མང་པོ་ཐོན་པ་རེད། ཆུ་ཐིགས་པ་གཅིག་ཁ་ནང་མ་གཏོང་བ་གི་དེ་འདྲ་གི་སྐྱེས་བུ་པ་གི་དེ་ང་ཚོ་དེ་སྐྱེས་བུ་པའི་རྣལ་འབྱོར་པ་ཅིག་ས་ལོ་37་ཡིན་ན་ཅིག་འགྲོ་བས་ཆུ་རྐང་གཅིག་མ་འཐུང་རེད་ད། ཟས་ཕར་ཞོག་ཆུ་ཐིགས་པ་གཅིག་མ་འཐུང་བ་བྱས་ནས། ད་མི་མང་པོ་གིས་ད་དེ་འདྲའི་གི་ཆུ་མ་འཐུང་ན་འཚོ་ཐུབ་ཀྱི་རེད་པས་ཟེར། ད་ག་རེ་འཚོ་དགོས་པ་རེད། གང་ལྟར་ཅུང་བརྟག་དཔྱད་བཏང་དེ་འདྲའི་བྱེད་དུས་སྐབས་ལ་གཏོང་དགོས་ཀྱི་ཡོད་མ་རེད། ད་ལྟ་ལ་ཡོད་རེད་བ་དེ། དྲང་སྲོང་དེ། བྱས་ཙང་དེ་འདྲའི་ཡིན་དུས་སྐབས་ལ་དེ་གཅིག་རེད། ཨ་ནི་གསུམ་པ་དེ་མན་ངག་བསྟེན་ཡ། མན་ངག་བསྟེན་ཡ་ཅིག་ཡོད་རེད། མན་ངག་བསྟེན་ཟེར་ངས་ཞུས་ཡིན་པ། མན་ངག་བསྟེན་དུས་ཙམ་ནས་སོ་སོ་གི་ད་ཐ་མ་ལ་ལུས་པོ་ཡ་ཨ་ནི་ཅིག་མེ་སྤར་ནས་ཨ་ནི། སོ་སོ་གི་དེ་དཀོན་མཆོག་ལ་ཡང་མཆོད་པ་འབུལ་ནས་ཨ་ནི་ཐར་པ་ཐོབ་འགྲོ་ཟེར་འདྲ་པོ། ད་དེ་ཚོ་ཁོང་ཚོ་གི་ད་ང་ཚོ་ཨ་ནི་ལམ་སྒོམ་པའི་ཚད་ཀྱི་བཟོ་འདྲ་པོ་དེ་དེ་གི་དེ་ཆགས་བསྡད་པ་རེད། ཨོ་ད་དེ་ཆོས་རེད། ད་ང་ཚོ་ལམ་སྒོམ་ཡག་གི་ཚད་དེ། ཁོང་ཚོ་ཐར་པ་ཐོབ་པའི་གི་ཉམས་ལེན་བྱེད་ཡག་གི་རིམ་པ་དེ་ལ་གསུམ་རེད་དོ། གཅིག་དེ་སེམས་ཅན་ལ་འཚེ་བ་སྤོང་བ། གཉིས་པ་དེ་ཟས་བཅད་ཡ། གསུམ་པ་དེ་མན་ངག་བསྟེན་ཡ། ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྗེས་མ་གི་སློབ་ཚན་དེའི་ནང་ལ་ངེས་པར་དུ་ད་ལྟ་སྐྱེས་བུ་པ་དང་རྒྱང་འཕེན་པའི་གྲུབ་མཐའ་དེ་རྫོགས་ཐུབ་པ་བྱེད་ཀྱི་ཡིན། དེ་ང་ཚོ་ནང་པའི་གྲུབ་མཐའ་ངོ་ནས་སླེབས་ཐུབ་པ་བྱེད་ཀྱི་ཡིན། རྗེས་མའི་གི་སློབ་ཚན་ནང་ལ་ང་ཚོ་ངེས་པར་དུ་ནང་པའི་གི་ག་རེ་ཟེར་གྲུབ་མཐའ་འགོ་ཚུགས་ཐུབ་པ་བྱེད་ཀྱི་ཡིན། དེ་ཞུ་ཡ་ཡིན། དེ་ནི་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་དགེ་བཀྲ་ཤིས་བསྟན་འཕེལ་བཀའ་དྲིན་ཆེ་རྒན་ལགས། དེ་ནི་སློབ་མ་ཚང་མ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།